ངེད་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ད་གཞུང་མང་གཉིས་ཆ་རྒྱུས་ལོན་བྱས་པ་ལྟར་ཡིན་ན། ང་ཚོས་དེ་ལ་ཅིག་བོད་ནང་གི་གནས་སྟངས་ཡག་པོ་ཞིག་མགོ་ཚོས། ཨ་ནི་དེའི་སྒང་དེ་ལ་རྒྱ་ནག་གི་གནས་སྟངས་དེ་ཡག་པོ་ཞིག་མགོ་ཚོས་ན། ང་ཚོ་གི་བོད་དོན་དེ་ལས་དོན་གྱི་འཐབ་རྩོད་འདྲ་མང་སོང་ན་དེའི་ཕྱོགས་དེ་ཁ་ཕྱོགས་ནང་འགྲོ་གསལ་རུ་ཆགས་ཇེ་གསལ་རུ་ཆགས་ཡ་ལ་ཕན་གི་རེད་བསམ། ཀུན་སློང་དེ་འདྲ་ཞིག་བཅངས། ཀུན་སློང་དེ་འདྲ་ཞིག་གང་གི་ད་ད་རེས་བརྗོད་གཞི་འདི་གང་དང་ཡིན། བརྗོད་གཞི་སྤྱིར་བཏང་གི་ང་ཚོ་ཚང་མ་མང་པོ་ཡོད་རེད། མང་པོ་ཡོད་རེད་དེ། དེའི་ནང་ནས་ཡང་དམིགས་བསལ་གྱི་ང་ཚོའི་འཐབ་ས་གི་དེ་ང་ཚོ་བོད་དོན་ཐད་ཀར་དུ་འབྲེལ་བསྡད་རྒྱུ། རྒྱ་ནག་གི་གནས་སྟངས་དེ་ང་ཚོ་མགོ་ཚོས་ཡ་དེ་སྐྱོ་བོ་ཆགས་ནས་བསྡད་བསྡད་ན། ང་ཚོ་ལམ་ཁ་འགྲོ་ས་ཞིག་འགྲོ་ཐུབ་ཀྱི་མ་རེད། དེ་ལམ་ཁ་དེ་ལ་འགྲོ་ཐུབ་ཡ་གི་ཆེད་དུ་ཅིག་རྒྱ་ནག་གི་གནས་སྟངས་དེ་ཅིག་ཡག་པོ་ཞིག་མགོ་ཚོས་ན། ང་ཚོ་གི་ཅིག་འཐབ་རྩོད་དེ་ལ་ཅིག་འགྲོ་ཕྱོགས་དེ་ཅིག་གསལ་བོ་ཆགས་ཡ་དང་། ཐབས་ཇུས་འདྲ་མ་སོང་ན་འཐེན་ཐུབ་ཡ། དེ་འདྲ་གི་གནས་སྟངས་ཅིག་ཡོང་གི་རེད་བསམ། ངའི་ཀུན་སློང་དེ་ཡིན། དེའི་སྒང་ནས་ད་རེས་འདི་འདེམས་པ་རེད། བརྗོད་གཞི་འདི་ད་སྤྱིར་བཏང་གི་སྔས་མ་ངས་འདི་བཤད་མྱོང་། ང་ཚོ་ལོ་རབས་50་པ་40་པ་དེའི་བར་ལ་ཨེ་ཤ་ཡ་གི་ལུང་པ་མང་པོ་རང་བཙན་ཐོབ་གི་ཡོད་ཀྱི་སྐབས་དེ། རང་བཙན་ཤོར་བཞག་རྒྱུ་མི་རིགས་དེ་བོད་པ་གཅིག་པོ་རེད་ཤག་ཨེ་ཤ་ཡ་གི་ནང་ལོགས་ནས། ཁ་མང་པོ་ཞིག་ལ་རང་བཙན་ཐོབ་གི་ཡོད་དུས་སྐབས་དེ་ང་ཚོ་བོད་པ་ལ་རང་བཙན་ཤོར་བཞག་པ། དེའི་རྗེས་ནས་ད་ང་ཚོ་གི་གཞིས་བྱེས་གཉིས་ཆགས། ཨ་ནི་དཀའ་ངལ་རབ་དང་རིམ་པ་འཕྲད་ཅིང་། སྐབས་དེ་རྒྱ་ནག་རང་མཚོན་ན་ལོ་རབས་དམིགས་བསལ་གྱི་ལོ་རབས་80་པ་ནས་བཟུང་ནས་ཕྱི་ཕྱོགས་སྒོ་འབྱེད་ཀྱི་ཚོང་གི་སྒོ་ཕྱེ། ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་གི་སོ་སོ་གི་ཚོང་གི་ཁེ་ཕན་གྱི་ཆེད་དུ་ང་ཚོ་བོད་དོན་དེ་ལ་དམིགས་བསལ་གྱི་སྡིངས་ཆ་གི་སྟེང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཐུབ་མི་འདུག་ཨ། རྒྱབ་སྐྱོར་ཡོད་རེད་དེ། ཡོད་རེད་དེ། ཡིན་ན་ཡང་ད་ལོ་66 70་སླེབས་འགྲོ་དེའི་བར་དུ་ད་ལྟ་གི་དེ་དེའི་འདི་བ་འདི་བ་ལ་རྒྱལ་སྤྱི་གི་གནས་སྟངས་ཁོར་ཡུག་དེ་འགྱུར་བ་ཆེན་པོ་ཕྱིན། འདིའི་ནང་ལོགས་ནས་རྒྱ་ཁོ་རང་འཇིག་རྟེན་གྱི་སྤྱི་ཚོགས་གཞན་དང་གཞན་པ་འདྲ་བོ་རེད། ཁོ་མི་རྟག་པ་རེད། ཁོ་འགྱུར་བ་འགྲོ་གི་ཡོད་རེད། ཁོ་འགྱུར་བ་འགྲོ་རྒྱུ་ད་ལྟ་གི་འགྱུར་བ་འགྲོ་དགོས་རྒྱུ་འདི་ང་ཚོ་བོད་པ་ལ་མཚོན་གྱི་ན་གོ་སྐབས་སྔ་ནས་བྱུང་མེད་རྒྱུ། ལོ་60་རེ་གྲངས་འདིའི་ནང་བྱུང་མེད་པ། ཡང་ན་མ་འོངས་པ་ན་བྱུང་ཡ་ཁག་པོ་ཡིན་རྒྱུ་འདིའི་གནས་སྐབས་འདི་འདྲ་ཞིག་ཐུག་བསྡད་ཤག་འདི་ན་ད་རྒྱ་ནག་གི་གནས་སྟངས་དེ་ག་རེ་རེད། རྒྱ་ནག་གི་གནས་སྟངས་འགྱུར་ཡ་ལ་རིགས་མང་པོ་ཡོང་གི་འདུག་རིགས་མང་པོ་ཡོང་གི་འདུག་ཡིན་ན་རིགས་རེ་རེ་གི་འོག་ནས་ང་ཚོ་བོད་ལ་གོ་སྐབས་ག་རེ་བྱ་གི་རེད། ད་གཙོ་བོ་ངས་དེ་རིང་དེ་བཤད་དེ། རྒྱ་ནག་གི་འགྱུར་བ་འགྲོ་གི་ཡོད་རེད། འགྲོ་སྟངས་དེ་ག་རེ་རེད། ག་བ་ནས་འགྲོ་གི་འདུག་དེ་འགྱུར་བ་འགྲོ་གི་ཡོད་རྒྱུ་གི་གནས་སྟངས་རེ་རེ་གི་འོག་ཏུ་ནས་ང་ཚོ་གི་བོད་པ་གི་གྲ་སྒྲིག་ག་རེ་བྱེད་དགོས་འདུག་ང་ཚོ་ལ་གོ་སྐབས་ག་རེ་འདུག་ད་ནམ་རྒྱུན་ང་ཚོའི་ཕྱི་ལོགས་ནས་མང་པོ་ཅིག་ལབ་གི་ཡོད་རེད། ད་ནང་ལོགས་ནས་རྩོད་པ་བརྒྱབ་ནས་ཅིག་མང་པོ་ཞིག་ལབ་གི་ཡོད་རེད་དེ། རྡོག་རྡོག་དེ་ཕར་འགྲོ་ཐུབ་མི་འདུག་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་རྒྱ་ནག་གི་སྒང་ནས་ང་ཚོས་ག་རེ་བྱེད་ཐུབ་བྱུང་སྲིད་ཀྱི་རེད། ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། འདི་ག་རེ་བྱེད་ཐུབ་ཀྱི་རེད་ལབ་རྒྱུ་ཚིག་དེ་དྲི་བ་དེ་ལ་ང་ཚོ་ལན་གསལ་བོ་ཅིག་མ་རག་ག་ཅིག་ནས་ལྷག་བསྡད་འདུག་ང་ཚོ་ལྷག་བསྡད་རྒྱུ་དེ་རྙོག་དྲ་གཙོ་བོ་ག་བ་ནས་ཡོང་བསྡད་ན་རྒྱ་ནག་གི་ཡག་པོ་ཟིག་མགོ་མ་ཚོས་རེད། དེ་གཅིག་བྱས། གཉིས་ནས་ང་ཚོ་བོད་ནང་གི་གནས་སྟངས་དེ་ཁྱོན་ཡོངས་ནས་གནས་སྟངས་ཕྱོགས་ག་བ་ཟིག་འགྲོ་དགོས་པ་དེའི་གནས་སྟངས་དེ་མགོ་མ་ཚོས་ཡ་བྱས། ད་འདི་གཉིས་ཆ་སོ་སོ་གི་མ་རྩ་མགོ་མ་ཚོས་ཡ་བྱས། དགྲ་བོའི་གནས་སྟངས་མགོ་མ་ཚོས་ཡ་བྱས། ཨ་ནི་ང་ཚོ་དེའི་བར་ནས་ཅ་ལོག་ཅིག་བསྡད་བཞག་འདུག་ད་འདི་གི་གནས་སྟངས་འདི་དེ་ཟིག་ཅིག་ཨིན་ཇི་ལ་མ་སོང་break out བྱེད་དགོས་འདུག་བསམ་གོ་ད་ངས། རྒྱ་ནག་ཡག་པོ་ཅིག་མགོ་ཚོས། སོ་སོ་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས། བོད་ནང་གི་གནས་སྟངས་དེ་ཡག་པོ་ཅིག་མགོ་ཚོས་ན། ལམ་ཀ་འདྲ་མ་བྱས་ན་ག་བ་གོམ་པ་ག་བ་འགྲོ་དགོས་སྤོར་དགོས་འདུག་འདི་ཡག་པོ་ཡོང་གི་ར། ད་མང་ཆེ་ཤོས་ངེད་ཀྱི་གོ་བ་ལ་ཡིན་ན། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ད་ལྟ་ད་ང་ལོ་4་འདིའི་བར་ལ་ཕར་འགྲོ་ཚུར་འགྲོ་གྱིས་རྡ་རམ་ས་ལ་སླེབས་ས་ར་ནས་བསྡད། དེ་ནས་རྒྱུས་ལོན་བྱས་པ་དེ་ཡོང་ན། ང་ཚོ་མང་རྒྱ་ཆེ་ཤོས་ནས་བོད་ནང་གི་གནས་སྟངས་ཡག་པོ་ཞིག་མགོ་མ་ཚོས་བྱས། དེའི་སྒང་དེ་ལ་རྒྱ་མི་གི་གནས་སྟངས་ལྷག་དོན་དུ་མགོ་མ་ཚོས་བྱས་ནས། ཨ་ནི་དེའི་བར་དུ་དེ་ན་ཐེ་ཚོམ་གི་སྒང་ནས་གོམ་པ་ཆེན་པོ་ཞིག་ཡག་པོ་ཞིག་གི་སྒང་སྤོ་མ་ཐུབ་པ་བྱས་ནས་བསྡད་བསྡད་འདུག་བ། འདི་གནད་འགག་ཅིག་ཆགས་འདུག་ད། འདི་ག་རེ་ཟེར་ན་ད་ལྟ་རྒྱ་ནག་འགྱུར་བ་འགྲོ་རྒྱུ་འདི། རྒྱ་ནག་ཁོ་རང་ཚོ་ན། རྒྱ་མི་རིགས་ཁོ་རང་ཚོ་ན། CCP ཁོ་རང་ཚོ་ན་ལོ་རྒྱུས་སྒང་ནས་དཀྱོག་མཚམས་ཆེན་པོ་ཞིག་སླེབས་འདུག་ཨ་ནི་ཁོ་རང་ཚོ་ང་རང་ཚོ་བོད་པ་གི་དགྲ་བོ་ཞིག་ཡིན་པའི་ཆ་ནས། ཁོ་རང་ཚོ་ལ་འགྱུར་བ་ག་ཚད་འགྲོ་ན་ང་ཚོ་ལ་གོ་སྐབས་ག་ཚད་ཤར་ཡོང་གི་རེད། འདི་ངོས་འཛིན་བྱེད་དགོས་རེད། འདི་ཨའི་ཌེན་ཊི་ཕའི་བྱེད་དགོས་རེད་ད། ཨ་ནི་རྒྱ་ནག་གི་གནས་སྟངས་དེ་མགོ་མ་ཚོས་ཡིན་ན། གོ་སྐབས་ག་རེ་ཡིན་པ་དེ་ཨའི་ཌེན་ཊི་ཕའི་བྱེད་ཐུབ་ཀྱི་མ་རེད། གོམ་པ་དེ་བྱེད་མ་ཐུབ་ན་ང་ཚོ་གོམ་པ་འདི་ན་སྤོ་ཡག་གི་མང་ཞིག་རང་མི་འདུག་ཨ། དེ་ཐམས་ཅད་ད་ད་རེས་རྒྱལ་སྤྱིའི་སྒང་ནས་རྒྱ་ནག་ཁོ་རང་མཚོན་གྱི་ན་ཁེར་རྐྱང་འདྲ་བོ་དང་ཨའི་སོ་ལེ་ཊི་བྱས། རྒྱ་ནག་ཁོ་རང་ནང་ལོགས་ཡང་རྙོག་དྲ་མང་པོ་ཆགས། དེ་ཕྱི་ནང་གི་རྐྱེན་རྒྱུ་རྐྱེན་གཉིས་ཆ་ལོག་ནས་རྒྱ་ནག་འགྱུར་བ་ཆེན་པོ་ཞིག་འགྲོ་ཡོད་པའམ། འགྲོ་སྲིད་པའི་དེ་སྲོལ་དང་ཅིག་མང་པོ་མཐོང་ཡོང་འདུག་ཨ། དེ་འགྱུར་བ་དེ་ཕྱོགས་ག་བ་ནས་འགྲོ་གི་འདུག་འགྱུར་བ་འགྲོ་ན་འགྲོ་སྟངས་དེ་ག་རེ་རེད། ངས་དེ་རིང་ཁྱེད་རྣམ་པ་ཆ་ཚང་འདིའི་སྐོར་དུ་ཅིག་ཤེས་ན་བསམ། གཙོ་བོ་ངའི་དམིགས་ཡུལ་གཙོ་བོ་དེ་ཡིན། ད་ལྟ་ང་ཚོ་རྒྱ་ནག་ལབ་དུས་བཙན་བྱོལ་སྤྱི་ཚོགས་ནང་ནས་དབྱེ་བ་འབྱེད་ཀྱི་མི་འདུག་རྒྱ་ནག་ད་ལྟ་གི་རྒྱ་ནག་ལབ་དུས་འདི་ཁོ་རྒྱ་ནག་ལབ་པ་འདི་ལ་རྒྱ་མི་རིགས་ཀྱི་རྒྱལ་ཁབ་ཞིག་གི་ངོས་ནས་ལྟ་རྒྱུ་བརྟག་དཔྱད་གཏོང་དགོས་ཡ་ཞིག་དང་། CCP གི་ངོས་ནས་བརྟག་དཔྱད་གཏོང་དགོས་ཡ་རིགས་གཉིས་ཡོད་རེད། ད་ད་ལྟ་CCP དང་རྒྱ་ནག་ཁོ་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་ཁོ་གཉིས་ཆ་ལ་དཀའ་ངལ་འཕྲད་ཡོང་འདུག་བ། ད་ང་ཚོས་སྤྱིར་བཏང་གི་རོབ་ཙམ་དུ་ལབ་དགོས་རེད། རྒྱ་ནག་གི་རྒྱ་ནག་ལབ་དགོས་རེད། རྒྱ་ནག་གི་འགྱུར་བ་འགྲོ་སྟངས་དེ། CCP ལ་འགྱུར་བ་ག་རེ་འགྲོ་གི་འདུག་རྒྱ་ནག་ཁོ་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་ཁོ་ལ་འགྱུར་བ་ག་རེ་འགྲོ་གི་འདུག་འདི་ཤེས་དགོས་རེད་ད། ད་གོང་དང་པོ་དེ་རེད། ཨ་ནི་ད་CCP གི་ཡོད་གནས་སྟངས་འོག་ནས་བལྟས་ན། ཁོ་དང་པོ་ཁོ་རང་ཚོ་ལ་མང་གཙོའི་སྒང་ནས་འདེམས་ཡ་ཞིག་ཡོད་རེད། ཁོ་CCP ནང་ལོགས་ནས་ད་ལྟ་འདི་ཡོང་མི་འདུག་ཨ། སོ་སོ་གི་དངུལ་ག་རེ་ཡོད་ན་ལྐོག་ཟ་རུལ་སུངས་བྱས་ནས་དངུལ་སུ་ལ་མང་ང་ཡོད་ན་འདི་ལ་གོ་ས་ཐོབ་ཡོང་གི་འདུག་ཨ། ཁོ་གི་CCP ཁོ་རང་ནང་ལོགས་ཀྱི་མང་གཙོ་གི་འགྲོ་ལུགས་དེ་གཏོར་བཞག་འདུག་ཨ། འདི་ཁོ་རང་གནས་ཐུབ་ལ་མ་ཐུབ་ཀྱི་གནད་འགག་ཞིག་རེད། དེ་ནས་གསུམ་པ་དེ་ཁོ་དཔལ་འབྱོར་སྒང་ནས་དཔལ་འབྱོར་གྱི་མ་ལག་ཁོ་རང་དཔལ་འབྱོར་གྱི་ཕྱོགས་གཅིག་མ་རེད། དཔལ་འབྱོར་གྱི་ཁྱོན་ཡོངས་ནས་ཁོ་གི་མ་ལག་དེ་ལ་ཉེན་ཁ་ཆེན་པོ་འཕྲད་ཡོང་འདུག་ག་འདི་དཀའ་ངལ་ག་འཕྲད་ཀྱི་ཡོད་ཟེར་ན། ལབ་ན། རྒྱ་ནག་འདི་དང་པོ་ང་ཚོ་བོད་ལ་སླེབས་དུས་ང་ཚོ་བོད་བཙན་འཛུལ་བྱས། ཨ་ནི་བཙན་འཛུལ་བྱས་ནས་མི་སེར་སྤེལ་ཡུལ་གྱི་གནས་སྟངས་འོག་ནས་གནས་སྟངས་དེ་བཟོ། མི་སེར་སྤེལ་ཡུལ་གྱི་གནས་སྟངས་དེའི་འོག་ཏུ་ནས་མང་གཙོ་གི་བཅོས་བསྒྱུར་བྱས། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ནས་བོད་སྤྱི་ཚོགས་ཀྱི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་དབང་ཆ་དེ་ཐོབ་ཐང་དབང་ཐང་དེ་འཕྲོག་སྤྱི་ཚོགས་རིང་ལུགས་ཀྱི་བཅོས་བསྒྱུར་བྱས་ཆབ་སྲིད་ཀྱི་དབང་ཐང་དེ་འཕྲོག་དཔལ་འབྱོར་དང་ཆབ་སྲིད་གཉིས་ཆ་འཕྲོག་བྱས། ཨ་ནི་དེའི་རྗེས་ནས་རིག་གནས་གསར་བརྗེ་ཆེན་པོ་ཡོང་། ཨ་ནི་མཐོང་ཡ་ཡོད་རྒྱུ་རིག་གཞུང་དེ་རྩ་མེད་བཟོ་ནས་མཚམས་བཞག་ནས་ལོ་10་ཐམ་པ་བསྡད། ཨ་ནི་ལོ་རབས་80་པ་ཐུག་ན། 80་ཐམ་པ་ལོ་ནས་རྒྱ་ནག་ཁོ་རང་ཕྱི་ཕྱོགས་སྒོ་འབྱེད་བྱས་ནས་སྒོ་འབྱེད་ག་རེ་བྱས། ཁོ་དཔལ་འབྱོར་གྱི་སྒང་འགྲོ་གི་ཡིན་མ་གཏོགས་ད་གཞན་དག་འགྲིག་གི་མི་འདུག་ཟེར། ཁོ་ལམ་ཁ་ཡག་པོ་ཟིག་འགྲོ་ཐུབ་ཡོད་མ་རེད། རྒྱ་ནག་ནས་བོད་ལ་སླེབས་ནས་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་ཁོ་ལས་ཀ་ཡག་པོ་ཟིག་བྱེད་རྒྱུ་དེ་ལོ་རབས་80་པ་ནས་2000་ཐམ་པ་དེའི་བར་རེད། འདིའི་ལོ་20་འདིའི་རིང་ང་ཚོ་ལ་ཅིག་སྲིད་ཇུས་གུ་ཡངས་དེ་ཅིག་ཐེབས་ནས་ང་ཚོ་གི་ཅིག་གང་ལ་གང་འཚམ་གྱི་ལས་ཀ་བྱེད་ཐུབ་རྒྱུ་ཅིག་བྱས། ཞེ་བོ་ཞེ་བོ་བྱེད་ཐུབ་ཡོད་མ་རེད་དེ། ཅིག་བྱེད་ཡག་གི་གོ་སྐབས་འདྲ་བོ་དེ་རག་རེད། ལོ་20་ཐམ་པ་རེད། ཨ་ནི་དེའི་རྗེས་ནས་རྒྱ་ནག་ཁོ་རང་འདས་འགྲོ་རེད། དང་པོ་དཔལ་འབྱོར་གྱི་ལམ་ལུགས་མེད་ཅེས། ད་ཞི་མི་འདྲ་ཡིན་ན་ཙི་གུ་ཟིན་ཐུབ་ན་དཀར་པོ་ཡིན་ན་རེད། ནག་པོ་ཡིན་ན་ཁོ་འགྲིག་གི་ཡོད། དེའི་བཤད་སྟངས་ཤིག་ཕྱོགས་གཉིས་ནས་ཁོ་ག་རེ་བྱས་རེད་ཟེར་ན། ཆུ་ཆེན་པོ་ལ་ཕར་འགྲོ་དགོས་དེ། དེའི་ཆུ་གི་ནང་ལོགས་ན་རྡོ་ཆེན་པོ་ཡོད་དང་མེད་དེ་ལག་མྱོང་བྱས་ནས་འགྲོ་ཡ། སྤྱི་ཚོགས་དཔལ་འབྱོར་གྱི་གནས་སྟངས་དེ་ལག་མྱོང་བྱས་ནས་འགྲོ་ཡ་གི་ནུས་ཁུངས་དེ་ཆགས་རེད། ལག་མྱོང་བྱས་ནས་ལོ་10་ཐམ་པ་གོ་དེ་ཕྱི་ཕྱོགས་སྒོ་འབྱེད་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་ཅིག་ཆགས། འདི་ནས་རིམ་གྱིས་89་ལོ། སློབ་མ་གི་ཟིང་འཁྲུག་པེ་ཅིང་གི་སློབ་མའི་མང་ཚོགས་ཀྱི་ཟིང་འཁྲུག་དང་ལངས་དུས་སྐབས་དེ། དེའི་རྗེས་ནས་རྒྱ་ནག་འདི་གཡོན་ཕྱོགས་གཅིག་པུ་ལ་བསྙེགས་ཚར། གཡས་ཕྱོགས་ཀྱི་གནས་སྟངས་ཁོ་རང་ཡོད་མ་རེད། ད་ང་ཚོ་དབྱིན་ཇིའི་ནང་ན་left right ལབ་གི་འདུག་ཨ། 89་ལོ་ནས་རྒྱ་ནག་གི་CCP་དང་རྒྱ་ནག་གི་རྒྱལ་ཁབ་ཁོ་གཉིས་ཆ་left་གི་དཔེ་འགྲོ་ཚར། དེ་ནས་left་འགྲོ་ཚར་ནས་ནི་90་ཐམ་པ་ལོ་དེ་བ་ནས་བཟུང་སྟེ། ཁོ་གི་དཔལ་འབྱོར་གྱི་གནས་སྟངས་དེ་ད་རྡོ་ལག་མྱོང་བྱས་ནས་འགྲོ་ཡ་གི་དེའི་གནས་སྟངས་དེ་འགྲིག་གི་མི་འདུག་ཟེར། ད་འདི་བསྒྱུར་བཀོད་གཏོང་དགོས་འདུག་དེ་བསྒྱུར་བཅོས་བྱས་ནས་ཁོ་ག་རེ་བྱས་བཞག་འདུག་ཟེར། རྒྱལ་ཁབ་མ་རྩ་རིང་ལུགས་ལ་འགྲོ་ཡིན་ཟེར། State capitalism་དེ་གང་འགྲོ་ཟེར། དེ་ནང་འགྲོ་ནས་ཞི་ཅིན་ཕིང་སྒང་སླེབས་གྲབས་བར་དུ་གཡས་སྐྱོར་གཡོན་སྐྱོར་གྱིས་འགྲོ་ཐུབ་ན་མ་ཐུབ་དེ་འདྲ་ཞིག་འགྲོ་ནས། ཞི་ཅིན་ཕིང་སྒང་སླེབས་ནས་དེ་རྗེས་ནས་ད་རྒྱལ་ཁབ་མ་རྩ་རིང་ལུགས་འདི་སྦོ་ལུགས་བྱ་འདུག་རིམ་གྱིས། ལྷག་དོན་དུ་ཁོ་བར་དུ་གི་གནས་སྟངས་འདི་བྱུང་ནས་རྒྱལ་ཁབ་མ་རྩ་རིང་ལུགས་འགྲོ་ཡ་གི་དེའི་རྨང་གཞི་ཁོ་རང་འཕྲོ་བརླག་འགྲོ་ནས། ཨ་ནི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། འདི་ཁོ་གི་རྒྱབ་ལྗོངས་རོབ་ཙམ་རེད། ད་འདི་ནང་ནས་རྒྱ་ནག་ཁོ་མཚོན་ན་ར་མ་རྩ་རིང་ལུགས་འགྲོ་རྒྱུ་ཡིན་པས་སྤྱི་ཚོགས་རིང་ལུགས་འགྲོ་རྒྱུ་དེ་གང་ལ་མུ་མཐུད་དུ་དང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གི་ཁ་ནང་ནས་སྤྱི་ཚོགས་རིང་ལུགས་ལབ་ཀྱི་ཡོད་རེད། དོན་གྱིས་མ་རྩ་རིང་ལུགས་འདེམས་རྒྱུ་ཅིག་འགྲོ་གི་ཡོད། མ་རྩ་རིང་ལུགས་སྒང་འགྲོ་གི་ཡོད། དེ་གཅིག་བྱས། འདི་ནས་བཞི་བ་འདི་དམག་གི་གནས་སྟངས་སྐོར། དམག་གི་ནང་ལོགས་ནས་དམག་གི་དབང་ཆ་སུ་གིས་ཟིན་གྱི་པས། དམག་འདི་ག་རེ་བྱེད། དམག་གི་གནས་སྟངས་ག་རེ་བྱེད་ཀྱི་ཡིན་པས། འདི་ནི་འདི་སྒང་རྙོག་དྲ་ཆེན་པོ་འཕྲད་བཞིན་ཡོད། དམག་འདི་དང་པོ་CCP་དེ་སྒང་ནས་གཞུང་ཟིན་ཐུབ་ཡ་གི་ཆ་རྐྱེན་དང་པོ་དེ་དམག་ཁོ་གིས་ཟིན་འདུག་རེད། དམག་ཁོ་གི་ཁ་ཉན་དགོས། བཀའ་བརྩི་དགོས། ཨ་ནི་ད་ལྟ་དམག་དེ་དོགས་པ་སེལ་གྱི་དམག་གི་དམག་མི་གི་ནང་ལ་དབུ་ཁྲིད་ནང་ལོགས་ནས་དམག་མི་གི་དེ་ལབ་ཡོང་འདུག་ཁོ་རང་ཚོ་རྒྱལ་ཁབ་ཀྱི་དམག་ཡིན་ན་མ་གཏོགས་CCP་གི་དམག་གཅིག་གི་མིན་དེ་རེད། དེ་ལབ་ཡོང་འདུག་ད་དེ་འདི་CCP་ཟེར་ཡ་གི་མགོ་དེ་འདྲ་ཞིག་བཙུགས་ཡོང་དགོས། འདི་གོ་ཚོད་སོང་ཨ། དང་པོ་CCP་དེ་སྒང་དབང་ཆ་ཟིན་ཡ་གི་ཆ་རྐྱེན་གལ་ཆེ་ཆེ་དམག་གི་གོ་ཟིན་འདུག་ད་ད་ལྟ་རྒྱ་ནག་འདི་ནང་ནས་དམག་གི་ནང་ལོགས་ནས་དམག་འདི་CCP་གི་དམག་མི་རྒྱ་ནག་རྒྱལ་ཁབ་ཀྱི་དམག་མི་གཅིག་ཡིན་འདི་རེད། དེའི་དབྱེ་བ་ཕྱེ་གི་ཡོད་རེད། འདི་གནད་འགག་ཞིག་རེད། ད་རྒྱ་ནག་CCP་གི་ལོ་རྒྱུས་ནང་ནས་གནད་འགག་ཞིག་རེད། འདི་ང་ཚོས་ཤེས་དགོས་རེད། དེ་ནས་མཐའ་མ་དེ་ཁོ་ཕྱི་འབྲེལ་གྱི་སྒང་ནས་རྒྱལ་སྤྱིའི་སྒང་ནས་ཁོ་ཨ་ཧྥེ་རི་ཁ་མི་འདི་ཁོ་འཆམ་པོ་བྱས་ནས་གྲོགས་པོ་འཛམ་བུ་གླིང་ན་ད་ཞེ་དྲག་མི་འདུག་ཨ། ནུབ་ཕྱོགས་ཀྱི་སྟོབས་ཤུགས་རྒྱལ་ཁབ་མང་ཆེ་ཞིག་གི་ད་ཁོ་ཆབ་སྲིད་ཀྱི་ལམ་ལུགས་ཀྱི་སྒང་ནས་དམངས་གཙོ་ར་འདི་གི་སྒང་ནས་ག་རེ་ཟེར་ག་རེ་ལབ་དགོས། དེ་འགལ་ཟླ་ཆགས་ཡོད་ར། འགལ་ཟླ་ཆགས་ཡོད་ཙང་ཁོ་རང་ཚོ་ཕྱི་འབྲེལ་གྱི་སྒང་ནས་ད་ཨའི་སོ་ལེ་ཊི་བྱེད་ཡོང་བ། དེ་གཅིག་འདིའི་ནང་ནས་ངས་ཟེར་གྱི་ན་ཁོ་ཚོ་གི་ཕྱི་འབྲེལ་དེའི་ནང་ལ་གནད་འགག་ག་རེ་ཆགས་འདུག་ཟེར་ན། ཁོ་སྤྱི་ཚོགས་རིང་ལུགས་ཀྱི་ལམ་མ་འགྲོ་གི་ཡོད་རྒྱུ་དེ་གི་ཕྱི་འབྲེལ་ལྟར་འགྲོ་གི་ཡིན་པས། མ་རྩ་རིང་ལུགས་འགྲོ་གི་ཡོད་རྒྱུ་དེ་གི་ཕྱི་འབྲེལ་ལྟར་འགྲོ་གི་ཡིན། ཨ་ནི་དེ་ཡང་ན་དེ་གཉིས་ཀ་མ་ཡིན་པ་ཞིག་འགྲོ་གི་ཡིན། ཁོ་འདི་སྒང་དཀའ་ངལ་ཞེ་པོ་འཕྲད་འདུག་ད་དོན་ཚན་འདི་ཚོ་འདི་འདྲ་ཞིག་སྒང་ནས་ཅིག་གཙང་མ་ཅིག་བཤད་ཐུབ་ན་བསམ། ད་འདི་ནང་ནས་རྒྱ་ནག་CCP་གི་མ་རྩ་དེ་སྦོ་ལུག་ཡ་དེ་ བསམ་བློ་དེ་2000ཐམ་པ་དེ་བ་ང་བོད་ནང་ཡོད་དུས་དེ་སྐབས་དེ་བྱུང་གི་འདུག་དེ་མི་མང་གི་ནང་ལོགས་ནས་ཁ་བརྡ་རིམ་གྱིས་ཡོང་གི་འདུག་བ། ཁོ་གལ་ཆེ་གི་འདུག་ལྐོག་ཟ་རུལ་སུངས་དེ་ཤུགས་ཆེན་པོ་འགྲོ་ཙང་ད་མི་མང་པོ་གིས་མཐོང་ཡོང་གི། ད་ལྐོག་ཟ་རུལ་སུངས་དེ་ཐེར་འདོན་མ་བྱས་པ་ཡིན་ན་ང་རང་ཚོ་གི་རྒྱལ་ཁབ་དེ་འཐོར་ཡ་རེད། ལྐོག་ཟ་རུལ་སུངས་ཐེར་འདོན་བྱས་པ་ཡིན་ན་CCP་འཐོར་ཡ་རེད། ད་ང་ཚོ་རྒྱལ་ཁབ་དགོས་གི་ཡིན་པས་CCP་དགོས་གི་ཡིན། དེ་གི་གླེང་སློང་དེ་2000ཐམ་པ་དུ་ང་དེ་དུས་ཕ་ཡུལ་ན་ཡོད། ཕ་བོད་ན་ཡོད། དེའི་སྐབས་དུ་བ་ནས་རྒྱ་མི་ཁོ་རང་ཚོ་གི་མཁས་པ་ཚོ་ནང་ལོགས་ན་གླེང་ཡོང་འདུག་བ། རྒྱ་མི་ཁོ་རང་ཚོ་གི་མཁས་པ་མང་པོ་གི་ནང་ནས་CCP་འདི་དགོས་གི་མི་འདུག་ཟེར་དེ་ལབ་གི་འདུག CCP་འདི་སྒྲིག་འཛུགས་འཕེར་མ་ཞིག་རེད་ཤག་ང་ཚོ་རྒྱལ་ཁབ་ཀྱི་གཞུང་ངོས་ནས་འགྲོ་བཞག་ན་འགྲིག་གི་འདུག CCP་དགོས་གི་མི་འདུག་ནམ་འདི་ཤུགས་ཆེན་པོ་ལབ་དགོས། རྒྱ་ནག་རང་ནས། དེ་དུས་CCP་ཁོ་རང་ལ་དམག་དང་དཔལ་འབྱོར་གྱི་དབང་ཆ་ཆ་ཚང་CCP་གི་ལག་ན་ཡོད་ཙང་ཁོ་རང་ཚོ་གི་འདི་CCP་དེ་གི་position CCP་གི་གནས་སྟངས་དེ་སྒུལ་ལྕག་རྒྱག་ཐུབ་མ་སོང་ཨ། ཨ་ནི་CCP་གི་གནས་སྟངས་དེ་སྒུལ་ལྕག་རྒྱག་ཐུབ་རྒྱུ་དེ་ག་དུས་ནས་བྱུང་བ་རེད་ལབ་ན། ཞི་ཅིན་ཕིང་གི་སྒང་ལ་བབས་ནས་ལོ་3་གི་རིང་ཁོ་ལྐོག་ཟ་རུལ་སུངས་ཐེར་འདོན་བྱས་ནས་ཁོ་ལ་མཐོང་ཡོད་པ་དེ་ཆགས། ཨ་ནི་མི་མང་གི་ནང་ལོགས་ནས་ཁོ་རྒྱབ་སྐྱོར་དེ་ཚོ་བྱས་རྗེས་རེད། ད་རིམ་གྱིས་ཁོ་གི་ལྐོག་ཟ་རུལ་སུངས་དེ་ཐེར་འདོན་བྱེད་ཡག་གི་ལམ་ཀ་དེ་དམག་གི་ནང་འགྲོ་ཤག་དམག་གི་ནང་འགྲོ་ནས་དམག་གི་ནང་ནས་ལྐོག་ཟ་རུལ་སུངས་ཐེར་འདོན་ཞེ་པོ་དྲག་པོ་བྱས་ཡོང་དུས་ཙམ་པ་དམག་གི་ནང་ནས་ཁོ་ལ་ངོ་རྒོལ་བྱེད་མཁན་མང་རུ་ཕྱིན་ཤག་ད་ལྟ་དམག་གི་ནང་ནས་ཁོ་མཐའ་གཅིག་ཏུ་ད་སྒང་ནས་བསྡད་ཆོག་གི་མེད་དེ་དེ་ལབ་འདུག་བ། ད་CCP་ཁོ་རང་དམག་གི་ནང་ནས་གནས་སྟངས་འདི་འདྲ་ཞིག་ཆགས། དེ་ནས་དེའི་སྒང་ནས་དཔལ་འབྱོར་གྱི་སྒང་ནས་ད་ལྟ་གི་གནས་སྟངས་འདི་ཆགས་ཡོང་ན་ཁོ་གི་གནས་སྟངས་ཡག་དེ་དབང་ཆ་དེ་ཟིན་ཡག་གི་ཆ་རྐྱེན་གཙོ་བོ་གཅིག་དམག་རེད། གཅིག་དཔལ་འབྱོར་རེད། གུང་ཁྲན་དེ་CCP་གི་དབུ་ཁྲིད་འོག་ནས་དཔལ་འབྱོར་ཡག་ག་ཆགས་རེད། རྒྱལ་ཁབ་ཡར་རྒྱས་འགྲོ་རེད། དེ་ཁོ་དེ་ལབ་དགོས་རེད། ད་དཔལ་འབྱོར་ཉམས་ཆག་འགྲོ། དམག་གི་ནང་ནས་ཁོ་རང་ངོས་ལེན་མེད་ཆགས་ན་དཔལ་འབྱོར་དང་དམག་གཉིས་ཆ་ཁོ་དང་མཉམ་དུ་ཏག་ཏག་བསྡད་མ་ཐུབ་ན། སྒང་ན་ཡོད་རྒྱུ་ཞི་ཅིན་ཕིང་ཁོ་རང་གཅིག་པོ་མ་རེད། འདི་རྒྱ་ནག་རྒྱལ་ཁབ་ཁོ་རང་གི་CCP་དེ་སྤྱི་ཚོགས་དེའི་ནང་ནས་ཡག་པོ་བྱས་གནས་ཐུབ་ལ་མ་ཐུབ། དེ་གཅིག་གི་དཀའ་ངལ་གཅིག་ཨ་ནི་རྒྱ་ནག་འདི་རྒྱལ་ཁབ་ཁོ་རང་མུ་མཐུད་དུ་ཡག་པོ་བྱས་གཉེར་ཐུབ་ནས་ནས་འགྲོ་ཐུབ་ན་མ་ཐུབ་ནས་རྙོག་དྲ་ཆེན་པོ་གཉིས་བྱུང་བཞག་འདུག་ཁོང་ཚོ། ང་ཚོ་ནམ་རྒྱུན་ཕྱི་ལོགས་ནང་བཙན་བྱོལ་གྱི་ནང་ལོགས་ནས། ཕྱོགས་གཅིག་ནས་ནང་ཁུལ་ནས་སོ་སོ་ལ་འབྲེལ་བ་མེད་རྒྱུ་གི་དོན་དེ་རྩོད་པ་བརྒྱབ་ནས་མང་པོ་ཅིག་བསྡད་ཀྱི། ཕྱོགས་གཞན་ཞིག་ནས་རྒྱ་མི་གི་ནང་ལོགས་ནས་ག་རེ་བྱེད་པ་དེ་ཅིག་ཡག་པོ་ཅིག་མགོ་མ་ཚོས་ཀྱི། དེ་བསྡད་བཞག་འདུག་དེ་བསྡད་ཅིག་ང་ཚོ་གི་ཅིག་བཟོ་བཅོས་འདྲ་རུ་རྒྱག་དགོས་འདུག་བསམ་གི་རེད། ད་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་ད་གཞུང་མང་གཉིས་ཆ་གི་ནང་ནས་འདི་ནས་བསམ་བློ་གཏོང་སྟངས་དེ་དེ་ཅིག་འགྱུར་བ་འགྲོ་དགོས་འདུག་བསམ། ད་འདི་རེད། ད་ངས་ལབ་དགོས་ཀྱི་འདི་ནང་ནས་ད་ལྟ་ཡིན་ན་ཁོ་རང་ཚོ་གི་CCP་ར་སི་ཏེ་ཚི་གཉིས་ཀ་གཅིག་པ་རྒྱབ་བཞག་རེད། དང་པོ་CCP་ར་སི་ཏེ་རྒྱལ་ཁབ་གཉིས་ཆ་ངོ་བོ་གཅིག་རྒྱབ་བཞག་རེད། སྤྱིར་བཏང་ཡིན་ན་རྒྱ་མི་ཁོ་རང་ཚོ་མཁས་པ་ཚོ་ཡིན་ན་འདི་གཉིས་ཀ་ལོགས་ཀ་བཟོ་གི་འདུག་ལོགས་ཀ་བྱེད་གི་འདུག CCP་གི་ག་རེ་བྱས་ན། ང་ཡིན་ན་རྒྱ་ནག་ཡིན་པ། རྒྱ་ནག་ཡིན་ན་ང་ཡིན་པ། CCP་ཡིན་པ། དེ་འདྲ་གི་ངོ་བོ་རྙོག་ཤིང་འདྲ་བོ་བརྒྱབ་ནས་དབང་བཟུང་ནས་དབང་ཆ་བཟུང་ནས་བསྡད། ད་འདི་གཅིག་CCP་དང་འདིའི་སྲིད་སྐྱོང་ཁོ་གཉིས་གནས་ཡག་སྲོག་ཤིང་སྲོག་རྐང་འདི་ཡང་གཅིག་དཔལ་འབྱོར་རེད། གཅིག་དམག་ཤིང་། དེ་དཔལ་འབྱོར་གྱི་ནང་ལོགས་ནས་རྒྱབ་སྐྱོར་ག་རེ་བྱས་སོང་ན་CCP་གི་དབང་ཆ་དེ་བརྟན་པོ་བཟོ། གཅིག་མི་སྣ་གི་ལ་དབང་ཆ་འཇོག་དང་མི་འཇོག་གི་དེ་གི་དབང་ཆ་ཐོབ་ཐང་དེ་ཁོ་རང་ཚོ་གི་བཟུང་ནས་བསྡད་ཀྱི། ད་འདིའི་ནང་ལོགས་ན་ང་ཚོ་འབྲེལ་བ་རྒྱུ། མི་རིགས་བོད་པ་དང་མི་རིགས་གྲངས་ཉུང་འབྲེལ་བ་རྒྱུ་འཐབ་ཕྱོགས་གཅིག་གྱུར་ཁང་ར་མི་རིགས་གྲངས་ཉུང་གི་ལས་དོན་འདི་གཉིས་ཀྱི་སྒང་ནས་ང་ཚོ་ཐད་ཀར་གྱི་འཛིན་སྐྱོང་བྱེད་དགོས་རེད། འཐབ་ཕྱོགས་གཅིག་གྱུར་དང་མི་རིགས་གྲངས་ཉུང་གི་དེ་ལས་ཁུངས་འདི་གཉིས་ཀྱི་ནང་ན་འདི་གཉིས་ཀྱི་སྒང་ཤུགས་ག་རེ་འགྲོ་གི་ཡོད་རེད་ཟེར་ན། དབང་ཆ་འདི་འགྲོ་གི་ཡོད་རེད། དཔལ་འབྱོར་གི་འདི་རྗེས་དེ་དང་འདི་གི་སིམ་གི་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་མི་རིགས་གྲངས་ཉུང་ཡིན་ན་རེད། བོད་པ་ཡིན་ན་རེད། འདིའི་ནང་གི་གནས་སྟངས་དེ་སྟངས་འཛིན་བྱེད་ཡ་དང་། སྲིད་ཇུས་སྡུག་ག་ཡོད་རྒྱུ་ལག་བསྟར་བྱེད་ཡ་དང་། སྲིད་ཇུས་སྡུག་ག་ཡོད་རྒྱུ་ལག་བསྟར་བྱེད་མ་ཐུབ་ཡ་ན་ཁོ་རང་ཚོ་འདི་ན་ཆང་ཁོ་རང་ཚོ་གི་ལྟག་ལོགས་ན་དམག་དང་པུ་ལི་སི་ཡོད་རེད། ད་དཔེ་བཞག་ན་ང་ཚོ་བོད་ནང་མཚོན་ན་སློབ་གྲྭ་ཆ་ཚང་གི་ནང་རྒྱ་མི་ཁོ་རང་ཚོ་ན་ཤེས་ཡོན་སློབ་གསོ་གི་སྡེ་ཚན་འགྲིག་གི་ཡོད་རེད། དོ་དམ་བྱས་ན་འགྲིག་གི་ཡོད་རེད། ང་ཚོ་བོད་པ་གི་དེ་ལ་ཆོས་ལུགས་སྡེ་ཚན། འཐབ་ཕྱོགས་གཅིག་གྱུར་གྱི་སྡེ་ཚན། ཤེས་ཡོན་སློབ་གསོ་གི་སྡེ་ཚན། པུ་ལི་སི་གི་སྡེ་ཚན། སྡེ་ཚན་བཞི་གི་གྲུབ་བཞག་པ། ང་ཚོ་བོད་ཀྱི་ས་གནས་ཀྱི་སློབ་གྲྭ་ནང་ལས་ཁུངས་འདི་སྡེ་ཚན་འདི་བཞི་འགྲོ་གི་འདུག་བ། རྒྱ་གི་སློབ་གྲྭ་ནང་ཤེས་ཡོན་སློབ་གསོ་གི་སྡེ་ཚན་གཅིག་པོ་འགྲིག་གི་ཡོད་རེད། ད་ཁོ་དོ་དམ་བྱས་འགྲོ་གི་ཡོད་རེད། ད་ང་ཚོ་ཁྱེད་རང་ཚོ་བསམ་བློ་གཏོང་ན་ད་ལྟ་བོད་པ་གི་སྤྱི་ཚོགས་ནང་ལོགས་སོང་ན་རྒྱ་ནག་གི་སྟོབས་ཆེན་པོ་རེད་དེ་ཞེ་པོ་ཞེ་པོ་ཞེད་སྣང་སྐྱེ་དགོས་མི་འདུག་བསམ་གྱི་རེད། གལ་ཏེ་དམག་མ་སླེབས་པ་ཡིན་ན་ང་ཚོ་མི་མང་གི་རྒྱ་མི་གི་གཞུང་དུ་ཁས་བླངས་ཕུལ་ཐུབ་ཀྱི་འདུག་བ། ང་ཚོ་གི་མི་མང་གི་ས་གནས་གི་མི་མང་གི་རྒྱ་མི་གི་གཞུང་དུ་ཨའི་སོ་ལེ་ཊི་བྱེད་ཐུབ་ཀྱི་འདུག་བ། འདི་གནད་འགག་ཞིག་རེད་ད། དམག་གི་སེམས་འདི་ཡོད་རེད་ད། དམག་འདི་གི་སེམས་འདི་ཡོད་རེད། དམག་འདི་གི་རྒྱབ་སྐྱོར་བྱེད་ད། དམག་འདི་བཏང་མ་ཡོང་བ་ཡིན་ན། ཆ་བཞག་ན་2008་གི་ལོ་དེ་རེད་ཤག་འདུག་དམག་མེད་པ་ཡིན་ན། ས་གནས་ཀྱི་གཞུང་དང་པུ་ལི་སི་ར་དེ་གྲོང་གསེབ་ནང་ཡོང་ཡག་གི་བློ་སྤོབས་ཡོང་གི་མི་འདུག་སྐབས་དེ། དམག་བཏང་རྗེས་མཐའ་མ་དམག་བཏང་ནས་དམག་གི་རྗེས་ལ་ད་པུ་ལི་སི་དང་དེ་མི་གཞན་པ་སླེབས། དེ་འདི་ང་ཚོ་ཁྱེད་རང་ཚོ་དེ་ཅིག་བོད་ནང་གི་གནས་སྟངས་དེ། རྒྱ་ནག་སྟོབས་ཆེན་པོ་རེད། ང་ཚོ་ཉམ་ཆུང་རེད། མི་རིགས་ཉམ་ཆུང་རེད། དེའི་ལམ་ནས་འདི་ཕྱོགས་གཞན་ཞིག་ནས་དེ་འདྲ་ཞིག་ལྟ་ནས་དེ་ན་ཅིག་ཉེན་ཁ་རུ་མཐོང་གི་རེད། ད་ངས་ང་ཚོ་གི་མི་རིགས་ཀྱི་དེའི་གསོན་ཤུགས་ར་མི་རིགས་ཀྱི་མ་རྩ་དེ་ཡོད་རེད་ད་ལྟ། ད་ད་ལྟ་གི་བཅའ་སྡོད་སློབ་གྲྭ་ར་ད་ལྟ་གི་གནས་སྟངས་དེ་མུ་མཐུད་དེ་མར་འགྲོ་ནས་ལོ་15་20་འགྲོ་ན་ང་ཚོ་གཞི་ནས་གནས་མ་ཐུབ་པ་གི་གནས་སྟངས་དེ་ཆགས་ཡོང་གི་མི་འདུག་ད་ལྟ་ང་ཚོ་རྒྱ་མི་གི་ས་གནས་ཀྱི་གཞུང་དེ་ཨའི་སོ་ལེ་ཊི་བྱེད་ཡག་གི་ནུས་པ་དང་སྟོབས་ཤུགས་དེ་འདུག་བ། འདི་ང་ཚོས་ཤེས་དགོས་ཡོད་རེད། དེ་ནས་རྒྱ་ནག་ཁོ་རང་མཚོན་ན། འདི་ཞི་ཅིན་ཕིང་ཁོ་རང་གི་དཀའ་ངལ་འདི་ནས་འགོ་འདི་ནས་བཙུགས་པ་རེད། ཁོ་གི་སྒེར་གྱི་འཕྲོད་བསྟེན་སྒང་ནས་བྱུང་བཞག་འདུག་ཁོ་གི་དབང་ཐང་དེ་ལ་ཉེན་ཁ་འཕྲད་ཡག་འགོ་བཙུགས་ས་དེ་ཁོ་གི་འཕྲོད་བསྟེན་སྒང་ནས་བྱུང་བཞག་འདུག་འཕྲོད་བསྟེན་ལ་རྙོག་དྲ་ཆགས། ཨ་ནི་དེ་དང་མཉམ་དུ་ཚོགས་ཁག་གཞན་པ་གི་དེ་གོ་སྐབས་ཟིན་པ་བྱས། ཨ་ནི་ཁོ་གི་ལག་ཏུ་དབང་ཆ་ཟིན་ཡ་ལ་འགོ་བཙུགས། དབང་ཆ་འཕྲོག་ཡ་ལ་འགོ་བཙུགས་བཞག་འདུག་དེ་ནས་དེའི་སྒང་དེ་མཐོ་རིམ་གྱི་དེ་རྒྱ་ནག་གི་མཐོ་རིམ་དབུས་གཞུང་གི་མཐོ་རིམ་གྱི་མི་སྣ་གི་ནང་ལོགས་ནས་དཔོན་རིགས་ཀྱི་ནང་ནས་ཞི་ཅིན་ཕིང་ལ་མ་དགའ་བའི་གནས་སྟངས་ཆགས་རྒྱུ་དེ་ཁོ་གི་མི་མང་པོ་གི་དོགས་པ་བྱས་ནས་ཁོ་གི་བཀོད་པ་འཐེན་ནས་ལི་ཁེ་ཆང་བསད་བཞག་རེད། སྔས་མ་གི་དེ་པི་རི་མི་ཡར་དེ་བསད་བཞག་རེད་དེ་ཁོ་གི་ཁོ་རེད་དེ། དེ་ཁོ་བཀོད་པ་འཐེན་མཁན་གྱི་ལྟག་ལོགས་ན་ཁོ་འདུག་ཟེར་ནས། ཨ་ནི་སྒང་གི་མི་སྣ་མཐོ་རིམ་གྱི་ནང་ལོགས་ནས་ཞི་ཅིན་ཕིང་ལ་མ་དགའ་བའི་གནས་སྟངས་དེ་དེ་ནས་ཆགས་བཞག་འདུག་ཨ། ཞི་ཅིན་ཕིང་ད་ང་ཚོས་དེ་གོ་བ་འདི་ལེན་ཉན་གི་མ་རེད། ཞི་ཅིན་ཕིང་མར་བསད་ན་འགྲིག་འགྲོ་རྒྱུ་དེ་མ་རེད། སྤྱིར་བཏང་གི་CCP་ཁོ་རང་གནས་ཐུབ་མ་ཐུབ། CCP་གནས་ཐུབ་མ་ཐུབ། འདི་གི་སྤྱི་ཚོགས་ཀྱི་མ་རྩ་དེ་འགྱུར་བ་ཞེ་པོ་འགྲོ་དགོས་རྒྱུ་དེ་ལ་ང་ཚོས་ཅིག་ཡག་པོ་ང་ཚོ་གོ་སྐབས་ཅིག་མཐོང་དགོས་རེད་མ་གཏོགས་ཞི་ཅིན་ཕིང་མར་བསད་ན་ང་ཚོ་གོ་སྐབས་རག་བརྒྱ་ཆ་100་རེད་དེ་མ་རེད། ཞི་ཅིན་ཕིང་མར་བསད་ན་ཁོ་CCP་དེ་གི་གནས་སྟངས་ཆགས་སྲིད་ཀྱི་རེད། གནས་སྟངས་ཆགས་སྲིད་ཀྱི་རེད། ཞི་ཅིན་ཕིང་དང་དེ་CCP་གཉིས་ཆ་ཚོང་རྟགས་རྒྱག་ཉན་གི་མི་འདུག་ཚོང་རྟགས་རྒྱག་ཉན་གི་མི་འདུག་འདི་ནས་ད་འདིའི་ནང་ནས་ཞི་གི་གུ་རུབ་གིས་ག་རེ་ལབ་དགོས་ན། ཁོ་རང་ཚོ་ལི་ཁེ་ཆང་། ཁོ་ལི་ཁེ་ཆང་ཐབས་ཤེས་འཐེན་ནས་བསད། ཨ་ནི་དེའི་རྗེས་ནས་མཐོ་རིམ་གྱི་མི་སྣ་ནང་ནས་ཁོ་རང་ལ་བརྩི་བཀུར་མེད་པ་ཆགས། ཁས་ལེན་ཉུང་རུ་ཕྱིན། དེ་རྗེས་ནས་ད་ཁོ་རང་ཚོ་ནང་ནས་དབང་ཆ་འཕྲོག་རྩོད་ཁ་འཕྲོག་རེས་བརྒྱབ་ནས་ཨ་ནི་ཤོག་ཁག་རིགས་ཁ་ཤས་ཆགས་བཞག་འདུག་བ། དམག་གི་ཤོག་ཁག་ཅིག་སྔས་མ་གི་དཔོན་རིགས་རྒན་པ་རྒན་ཡོལ་ཆགས་བསྡད་རྒྱུ་དེ་གི་ཤོག་ཁག་ཅིག་ཨ་ནི་ད་ལྟ་གི་གཡོ་སྒྱུ་གི་ ནང་གི་དཔོན་རིགས་ཁ་ཤས་དེ་དཔོན་རིགས་རིམ་པ་གསུམ་ཤོག་ཁག་གསུམ་ཆགས་ནས། ཨ་ནི་ཤོག་ཁག་གསུམ་གི་ནང་ལོགས་ནས་ཁོ་རང་ཚོ་གི་སྤྱི་ཚོགས་ཀྱི་དེ་མུ་མཐུད་དུ་གཞུང་དེ་མར་འགྲོ་ཡ་གི་ལམ་ཕྱོགས་དེ་ལ་ལྟ་བ་གསུམ་ཡོང་འདུག་ཁ་ཤས་ཀྱིས་ཏེང་ཞའོ་ཕིང་གི་དེ་ལོ་རབས་80་པ་གི་གུ་ཡངས་ཀྱི་སྲིད་ཇུས་དེའི་སྒང་ཡང་བསྐྱར་འགྲོ་གི་ཡིན། ནུབ་ཕྱོགས་ཀྱི་འཆམ་པོ་བྱས་ནས་དེའི་སྒང་འགྲོ་གི་ཡིན་ལབ་གི་འདུག་དེ་ཤོག་ཁག་གཅིག་རེད། ཤོག་ཁག་གཉིས་པ་མོ་དེ་ག་རེ་ལབ་གི་འདུག་ཟེར་ན། ད་CCP་འདི་ཡོད་ན་མེད་ན་ང་རང་ཚོ་གི་རྒྱལ་ཁབ་འདི་ཡག་པོ་ཅིག་མུ་མཐུད་དེ་འགྲོ་དགོས་ཀྱི་འདུག་ཟེར། ཨ་ནི་དེ་འགྲོ་དགོས་ཡིན་ན་CCP་ཁོ་མེད་པ་ཡིན་ན་ར་ང་ཚོ་མང་གཙོ་གི་ལམ་ཁ་ཅིག་འགྲོ་བྱ་ན་ཟེར། ཕྱོགས་གཅིག་གིས་དེ་ལབ་གི་འདུག་ཨ་ལ་ཕྱོགས་གཅིག་གིས་ད་ག་རེ་ཡིན་ན་མིན་ན་ང་ཚོ་དབང་ཆ་དེ་འདྲ་མཉམ་དུ་དགོས་ཀྱི་ཡོད་ཟེར། ཨ་ནི་དེ་རྩོད་རྙོག་བརྒྱབ་ནས་ཁོང་ཚོ་ནང་ལོགས་ནས་ཤོག་ཁག་གསུམ་གི་ཐད་ད་ཁྱེད་རང་ཚོ་བསམ་བློ་བཏང་ད། ལོ་རབས་80་པ་གི་གུ་ཡངས་ཀྱི་སྲིད་ཇུས་ནང་འགྲོ་གི་ཡིན་ལབ་རྒྱུ། གལ་ཏེ་ཁོ་རང་ཚོ་ལག་དབང་ཆ་ཤོར་ཡིན་ན་ང་ཚོ་བོད་པ་ལ་གོ་སྐབས་ག་རེ་རག་གི་རེད། ཏེང་ཞའོ་ཕིང་གི་དུས་སྐབས་ང་ཚོ་ཅིག་བོད་གཞུང་གི་སྐུ་ཚབ་མང་པོ་ཐེངས་མ་ཁ་ཤས་བོད་ལ་བཏང་ནས་ཅིག་ལས་ཀ་མང་པོ་བྱས་རུང་། ཏེང་ཞའོ་ཕིང་གི་དེ་སྐབས་དེ་གི་གནས་སྟངས་དེ་འགྲོ་ན་ག་རེ་ཆགས་ཀྱི་རེད། དེ་དོན་དག་གཅིག་གཉིས་ནས་རྒྱ་ནག་CCP་མེད་པ་ཆགས་ནས་རྒྱ་ནག་གི་རྒྱལ་ཁབ་ཁོ་རང་མུ་མཐུད་དུ་གཉེར་གི་ཡིན་ལབ་རྒྱུ། ཁོ་རང་ཚོགས་པ་འདི་གི་འགྲོ་སྟངས་ལྟར་འགྲོ་ན། ང་རང་ཚོ་གོ་སྐབས་ག་རེ་ཆགས་ཀྱི་རེད། འདི་བསམ་བློ་གཏོང་ཡ་རེད། གཉིས་རེད་འདུག་ཨ་ནི་ཕྱོགས་གཅིག་གིས་དེ་ལབ་གི། ད་ག་རེ་ཡིན་ནམ་ད་དབང་ཆ་ང་ཚོ་དགོས་ཀྱི་ཡོད། འདྲ་མཉམ་དགོས་ཀྱི་ཡོད། དེ་ལབ་དེ་འདི་བྱས་ན་ཁོ་རང་ཚོ་མངའ་སྡེ་སོ་སོ་ཡིན་ནམ་ཡང་ན་སྔས་མ་གི་རྒྱལ་ཁབ་ནང་ལོགས་གི་ཐོར་ཞིག་ཏུ་འགྲོ་རྒྱུ་གི་དེ་ནས་ཁ་དེ་ཡོང་གི་འདུག་ཐོར་ཞིག་ཐོར་ཡིན་ན་ཁ་ཤས་ཀྱིས་རྒྱལ་ཁབ་གསུམ་གི་འགྱུར་གི་རེད་ཟེར། རྒྱ་ནག་དེ་རྒྱལ་ཁབ་གསུམ་གི་འགྱུར་འགྲོ་གི་རེད་ལབ་གི་རེད། ཁ་ཤས་ཀྱིས་རྒྱལ་ཁབ་བདུན་བརྒྱད་གི་འགྲོ་གི་ཡོད་རེད་དེ་ལབ་གི་རེད། ཨ་ནི་དེའི་རིགས་དེ་འགྲོ་བྱ་ན་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོད་རེད། དེའི་སྐབས་དེ་ལ་ང་ཚོས་རྒྱ་ནག་བཞི་ཐོག་ལྔ་ཐོག་ཏུ་འགྲོ་བྱ་ན་དེའི་སྐབས་དེ་ང་ཚོ་གོ་སྐབས་ག་རེ་རེད། ང་ཚོས་ག་རེ་གོ་སྐབས། ང་ཚོ་གི་གོ་སྐབས་ཟིན་སྟངས་དེ་ག་རེ་ཡིན་པས། གནས་གི་འདུག་བ། རིགས་གསུམ་འདུག་བ། དང་པོ་ཏེང་ཞའོ་ཕིང་གི་གུ་ཡངས་ཀྱི་སྲིད་ཇུས་སྒང་འགྲོ་ན་ང་ཚོས་ག་རེ་བྱེད་ཀྱི་ཡིན་པས། རྒྱ་ནག་དེ་CCP་མེད་པ་ཆགས་ནས་རྒྱ་ནག་རྒྱལ་ཁབ་དུ་མ་འཐོར་གྱི་མུ་མཐུད་དུ་ཉོ་འགྲོ་ན་མང་གཙོ་སྒང་འགྲོ་བྱ་ན་ང་ཚོ་ལ་གོ་སྐབས་ག་རེ་རག་གི་རེད། ཨ་ནི་རྒྱ་ནག་རྒྱལ་ཁབ་དུ་འཐོར་བྱ་ན་བཞི་འཐོར་ལྔ་འཐོར་འགྲོ་བྱ་ན་ང་རང་ཚོ་གོ་སྐབས་ག་རེ་རག་གི་རེད། དེ་དང་འཚམ་པའི་གི་གྲ་སྒྲིག་ང་ཚོས་ག་རེ་བྱེད་ཀྱི་ཡོད་རེད། དེ་ངའི་སྐད་ཆ་དེ་རེད། རྒྱ་ནག་གནས་སྟངས་འདི་གསུམ་མ་ཞིག་མི་འདུག་བ། ད་ཁོ་དེ་གསལ་བོ་རེད་ཤག་གནས་སྟངས་འདི་གསུམ་འགྲོ་གི་ཡོང་གི་ཡོད་ད། འདི་ཆོ་གསུམ་ཆ་གི་ནང་ནས་གཅིག་མ་ཞིག་གཅིག་ཡོང་གི་ཡོད་རེད། ཨ་ནི་འདི་གསུམ་ཆ་གི་ནང་ལོགས་ནས་ང་ཚོས་ག་རེ་བྱེད་ཡོད་རེད། འདི་གསུམ་ཆ་གི་ནང་ལོགས་ང་ཚོ་ལ་གོ་སྐབས་ག་རེ་རག་གི་ཡོད་རེད། ད་འདི་ལྟ་དགོས་རེད་ད། དེ་གོ་སྐབས་དེ་ཟིན་མ་ཟིན་ང་སོ་སོ་གི་གྲ་སྒྲིག་ག་ཚད་བྱས་ཡོད་རྒྱུ་དེ་ལ་རག་ལས་ཀྱི་འདུག་བ། གྲ་སྒྲིག་གཅིག་ཡང་མེད་བྱས་ནས་ཨ་ནི་རྒྱ་ནག་གི་གནས་སྟངས་དེ་གསུམ་ཆ་གི་ནང་ནས་ག་རེ་ཡོང་ན་ང་ཚོ་ཅིག་རག་གི་རེད་དམ་རག་གི་མ་རེད། ང་ཚོ་སོ་སོ་གི་གྲ་སྒྲིག་མ་བྱས་ན་རྒྱ་ནག་བཞི་འཐོར་ལྔ་འཐོར་འགྲོ་ན་ང་ཚོ་ཅང་རག་གི་མ་རེད་དེ། རྒྱ་ནག་དམངས་གཙོ་གི་རྒྱལ་ཁབ་འགྲོ་ན་ང་ཚོ་ཅང་རག་གི་མ་རེད། གུ་ཡངས་གི་སྲིད་ཇུས་ཀྱི་ཏེང་ཞའོ་ཕིང་གི་སྐབས་འགྲོ་ན་ཅང་རག་གི་མ་རེད། ང་ཚོས་གྲ་སྒྲིག་དགོས་རེད། ཨ་ནི་རྒྱ་ནག་གི་གནས་སྟངས་གསུམ་ཆ་འགྱུར་བ་འགྲོ་གི་འདུག་འདིའི་སྒང་འདི་ནས་ང་ཚོས་གྲ་སྒྲིག་ཕྱོགས་གང་བྱེད་ཀྱི་ཡིན་པས། རྒྱ་ནག་ཁོ་རང་གི་སྤྱི་ཚོགས་ནང་ལོགས་ནས་CCP་གི་སྒང་ན་དེ་དབང་ལ་དབང་ཆ་ཟིན་བསྡད་ཡོད་ནོ་དེའི་དོན་དག་མ། རྒྱ་ནག་གི་དེ་སྤྱི་ཚོགས་རིག་པ་གི་མ་བལྟས་ཡོང་ན་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ན་སྤྱི་ཚོགས་ཕྱོགས་གཅིག་ཏུ་བསྡམ་ཡ་གི་དེ་ཐུན་མོང་གི་རིན་ཐང་གི་ལྟ་ཚུལ་དེ་ཉམས་ཆག་འགྲོ་ནས་སྤྱི་ཚོགས་ཕྱོགས་གཅིག་ཏུ་བསྡམ་ཡ་གི་དེ་ནུས་པ་དེ་ཉམས་ཆག་འགྲོ་བ། 2023་སྤྱི་ཟླ་9་པ་དེ་བ་ནས་བཟུང་སྟེ་རྒྱ་ནག་ནང་ལོགས་ཀྱི་མངའ་སྡེ་མང་པོ་གི་ནང་ལོགས་ན་ཐང་ཧྲི་པུའུ་གི་གོ་བར་མེན་ཐི་ཁོ་ནུས་པ་ཡོད། ནུས་པ་ལག་སྲིད་ཇུས་ལག་བསྟར་བྱེད་ཐུབ་མི་འདུག་ཁོང་ཚོ། 2023་གི་སྤྱི་ཟླ་10་པ་དེ་བ་ནས་འགོ་བཙུགས་ཡིན་པ་ཁོང་ཚོ། དེ་ནས་མར་ན་ནས་losing the social order ལབ། དེ་སྤྱི་ཚོགས་ཀྱི་གཞི་རིམ་གྱི་དེ་སྤྱི་ཚོགས་ཀྱི་ནང་ལོགས་ནས་ཁོ་སྤྱི་ཚོགས་ཀྱི་དེ་འགྲོ་ལུགས་འགྲོ་སྟངས་དེ་ཉམས་ཆག་འགྲོ་ནས་སོ་སོ་གི་ད་ང་ཚོ་མ་ལོག་ན་ ཚིག་གི་དེ་ངས་ཚིག་གི་དེ་དེ་ལབ་གོ་འདུག་ཁ་རྒྱན་མགོ་རྒྱན་ལབ་གོ་འདུག་དེ་ག་རེ་ལབ་གོ་རེད། འདུལ་བ་ནས། རང་མགོ་རང་རྒྱན་རེད་ར། མི་གི་སྤྱི་ཚོགས་ནས་གསུངས་སོང་། མི་རིགས་ཀྱི་འདུ་ཤེས་ར་མི་རིགས་ཀྱི་ཡིད་ཆེས། གཞུང་གི་ཡིད་ཆེས། སྤྱི་ཚོགས་ཀྱི་ཡིད་ཆེས། ཆབ་སྲིད་ཀྱི་ཡིད་ཆེས་དེ་ཆ་ཚང་ཉམས་ཆག་འགྲོ་བ་བྱས་ནས་ཨ་ནི་རང་རང་སོ་སོ་གི་འདོད་པ་ལྟར་འགྲོ་ནས་འདི་ཅི་ཡོང་གི་བ། འདི་རྒྱ་ནག་གི་གཞུང་ནང་ན་འདི་བྱུང་གི་འདུག་འདི་ནི་གཞི་རིམ་གྱི་མི་མང་གི་ནང་ན་དེ་དང་མཉམ་དུ་ཁོ་རང་ཚོ་གི་ཤུགས་ཆེན་པོ་ལབ་ལང་ལོང་བྱེད་འོང་འདུག་བ། དེའི་སྤྱི་ཚོགས་དང་ཆབ་སྲིད་ཀྱི་འགྱུར་བ་གཏོང་དགོས། ཡང་མིན་ན་ལེགས་བཅོས་ཡག་པོ་ཞིག་བྱེད་དགོས་འདུག་ཟེར། འདིའི་གཞི་རིམ་གྱི་སྤྱི་ཚོགས་ཀྱི་ནང་མར་ཡར་ཡོང་གི་ཡོད་རེད། འདི་རྒྱ་ནག་གི་སྲིད་གཞུང་ཡིན་ན་རེད། CCP ཡིན་ན་རེད། ཁོ་སྤྱི་ཚོགས་དེ་ལ་བརྟེན་བསྡད་པ་རེད། སྤྱི་ཚོགས་དེའི་ནང་ལོགས་ནས་རིམ་གྱིས་འདི་ཤུགས་དུ་ཆེ་རེ་མར་ཡོང་བ་ཡིན་ན། ཁོ་ bottom up pressure ཡོང་གི་ཡོད་རེད། འདི་རྒྱ་ནག་གི་སྤྱི་ཚོགས་ཁོ་རང་འདི་འདི་རེད། འདི་བལྟས་ན་རྒྱ་ནག་གི་ད་ད་ལོ་ན་ནིང་རེད། སྤྱི་ཟླ་10པ་11དུ་བ་ནས་རྒྱ་ནག་ནས་ང་ཚོ་བོད་པ་གི་གློག་བརྙན་དེ་རྒྱ་ནག་གི་མཐོ་སློབ་དང་རྒྱ་ནག་གི་གྲོང་ཁྱེར་མང་པོ་བསྟན་གར་འགྲོ་ནས་འདིའི་ནང་ལོགས་ནས་འདི་ཡོང་གི་འདུག་བ། རྒྱ་ནག་གི་མཁས་པ་མང་པོ་གི་ད་ང་ཚོ་གི་རིག་གཞུང་དེ་ CCP འོག་ནས་གཏོར་བརླག་བརླག་ཚར་འགྲོ་ཚེ། ཡིན་ན་ཡང་བོད་པ་གི་བཟང་སྤྱོད་ཀྱི་རིག་གཞུང་འདི་མུ་མཐུད་དུ་འདི་འདྲ་ཞིག་ཡོད་རྒྱུ་འདི་ང་ཚོ་གལ་ཆེན་པོ་རེད། མ་འོངས་པ་ན་བོད་པ་གི་རིག་གཞུང་གི་ང་ཚོ་ལ་རོགས་སྐྱོབ་ཐུབ་ས་རེད། དེ་ཁོང་ཚོ་གི་ཚིག་དེ་ཡོང་གི་འདུག་བ། འདི་གཙོ་བོ་ནང་ཆོས་སྒང་ནས་ཡོང་རྒྱུ་རེད་ད། དེ་བཟང་སྤྱོད་མཐོང་གི་ཡོང་རྒྱུ་དེ་ནང་ཆོས་སྒང་ནས་ཡོང་རྒྱུ་རེད། རྒྱ་ནག་གི་མི་མང་ནང་ནས་རྒྱ་ནག་གི་མཁས་པ་ཁོ་རང་ཚོ་འདི་ངོས་འཛིན་བྱེད་ཐུབ་རེད། ཐུབ་པ་མ་ཟད་ཁོ་རང་ཚོ་གི་སྤྱི་ཚོགས་སྡིངས་ཆ་སྒང་ནས་ལངས་ཡོང་འདུག་བ། ལངས་ལོང་བྱེད་ཡོང་འདུག་བ། འདི་ང་ཚོ་དོ་སྣང་སྤྲད་དགོས་ས་ཞིག་ཅིག་རེད། དེ་ནས་རྒྱ་ནག་གཞི་རིམ་གྱི་མི་མང་ནང་ལོགས་ནས་སྤྱི་ཚོགས་འཕོ་འགྱུར། ཆབ་སྲིད་འཕོ་འགྱུར། ཡང་ན་བསྒྱུར་བཅོས་དང་ལེགས་བཅོས་གཏོང་ཡ། འདི་ཡིན་གཅིག་མིན་གཅིག་བྱེད་དགོས་འདུག་འདི་འདྲ་མ་བྱས་ཡིན་ན་མི་འདི་འདྲ་ཞིག་རེད་མུ་མཐུད་དུ་འགྲོ་ཐུབ་ས་མ་རེད། དེ་ནས་ཁོང་འདི་ལབ་འདུག་བ། དེ་གཅིག་བྱས། དེ་དང་མཉམ་དུ་ང་ཚོ་བོད་ནང་ལོགས་ནས་བོད་པ་མང་2024དུ་བ་ནས་བྱི་བ་ཟླ་བ་དུ་བ་ནས་ག་ལེ་ཡོང་སོང་བ། མི་རྒན་པ་ནང་ནས་ལང་ལོང་ཅིག་ཡོང་འདུག་བ། ད་གཞུང་འདི་ད་ལྟ་ཡོད་རྒྱུ་གི་གཞུང་འདི་དང་ང་ཚོ་བར་ན་འབྲེལ་བ་ག་ཚད་རེད། ག་རེ་ཡོད་རེད། དེ་དེའི་དོགས་སློང་དེ་ཡོང་འདུག་བ། འདི་ཆབ་སྲིད་པ་ཚོ་ན་ཚབས་ཆེན་ཞིག་རེད། ལོ་60། ཕལ་ཆེར་ལོ་70སླེབས་འགྲོ་དབང་སྒྱུར་བྱས་ནས། འདིའི་རྗེས་ནས་ཁོ་གི་མི་མང་དང་ཁོ་གཞུང་གཉིས་ཀྱི་བར་གྱི་འབྲེལ་བ་དེ་ལ་དོགས་སློང་བྱེད་ཡོང་དུས་ཙམ་པ་ཁོ་ཚབས་ཆེན་ཞིག་རེད། ང་ཚོ་བོད་པ་ནང་ལོགས་ནས་དེ་དོ་སྣང་ཞིག་སྤྲད་མ་སོང་། ངས་དེ་དཔེ་ཚབས་ཆེན་ཞིག་བསམ་འདུག་མི་མང་གི་དོགས་པ་སེལ་ཡོང་འདུག་ང་ཚོ་དང་ད་ལྟ་གི་རྒྱ་མིའི་རྩིས་ཤོད་ང་ཚོ་ལུང་པ་ན་རྩིས་ཡོད་གཞུང་འདི་གཉིས་ཀྱི་བར་ན་འབྲེལ་བ་ག་རེ་ཡོད་རེད་དེ། གཞུང་དང་མི་མང་བར་གྱི་འབྲེལ་བ་དེ་དོགས་སློང་བྱེད་ཡོང་དུས་ཙམ་པ་མི་མང་པའི་བསམ་བློ་གཏོང་སྟངས་ལོགས་ཀ་ཞིག་ཆགས་འོང་བ། འོ་ཡ། དེ་འདི་བོད་པ་ང་ཚོ་བོད་པ་མི་མང་གི་སྒེར་ནས་ནང་ནས་བཤད་ན་གཞུང་དེ་ལ་དོགས་པ་ཟ་ཡོང་འདུག་བ། ང་ཚོ་དང་གཞུང་ཁོ་རང་ཚོ་རྩིས་བྱ་རྒྱུ་གཞུང་དེའི་བར་གྱི་འབྲེལ་བ་དེ་ག་རེ་ཡིན་པ་དེ་ལ་དོགས་སློང་བྱེད་ཡོང་དུས་ཙམ་པ། རྒྱ་མིས་ག་རེ་བྱས་སོང་། 2025ལོ་ཕྱི་ཟླ་2པ་ལོ་སར་གྱི་སྐབས་དེ་ལ། དངུལ་ཁྲིད་ནས་ཁེ་ཤི་ཁྲིད་ནས། བོད་པ་གི་ས་ཆ་གི་ཁྱིམ་ཚང་མི་དཔེ་སྤྱི་ཚོགས་ནང་ན་ཤུགས་རྐྱེན་ཡོད་རྒྱུ་གི་མི་ལ་ཁེ་ཤི་སྤྲད་གི་འདུག་བ། ལོ་སར་གྱི་སྐབས་དེ་ལ། ཕྱོགས་གཅིག་ནས་ཕུ་ལི་སིར་ཁེ་ཤི་སྤྲད། ཕྱོགས་གཅིག་ནས་བོད་པ་གི་གནད་ཡོད་མི་སྣ་ཁེ་ཤི་སྤྲད་གི་འདུག་བ། དེ་ག་རེ་རེད། ག་རེ་མཚོན་གི་ཡོད་རེད། ཕྱོགས་གཅིག་ནས་ཁོ་རང་ཚོ་ང་རང་ཚོ་གི་ཕྱོགས་ན་ཡོད་ན་མེད་ན་དེ་ཁོ་རང་ཚོ་གདེང་ཚོད་མེད་རྒྱུ་གི་རྟགས་བསྟན་ཡོད་ད། མི་མང་དེ་མུ་མཐུད་དུ་སུབ་ཡག་དེ་གདེང་ཚོད་མེད་ཡག་གི་རྟགས་བསྟན་ཡོད་རེད། ཁོ་རང་ཚོ་གི་ཕྱོགས་ན་ཡོད་ན་མེད་ན་བསམ། དེ་གཅིག་བྱས། གཉིས་ནས་ཕུ་ལི་སི་ལ་དངུལ་ཁེ་ཤི་སྤྲད་དགོས་རྒྱུ་མཚན་དེ་ཅི། ཁོ་རང་ཚོ་སྤྱི་ཚོགས་ནང་རྙོག་དྲ་བྱུང་ན་ལམ་སང་རྒྱུག་ཆོག་ཆོག་ལས་ཀ་བྱེད་ཆོག་ཆོག་ཅིག་ཡོད་ན་མེད་ན་དེ་སྲ་བརྟན་བཟོ་དགོས་རེད། ང་ཚོའི་སྤྱི་ཚོགས་གཞུང་དང་ཁོ་རང་གཉིས་བར་ལ་འབྲེལ་བ་དེ་འདྲ་ཞིག་ཆགས་འདུག་རེད། དེ་འདི་རྒྱ་མི་མང་གི་རྒྱ་མི་གི་གཞུང་གི་སྤྱི་ཚོགས་ཀྱི་ཆབ་སྲིད་དེ་གང་འགྱུར་བ་གཏོང་དགོས་འདུག་ལབ་དགོས་རེད། ང་ཚོ་བོད་པ་གི་ ང་ཚོ་དང་རྒྱ་མི་གི་ཅིག་བྱ་རྒྱུ་གཞུང་འདི་གཉིས་ཀྱི་བར་ན་འབྲེལ་བ་ག་རེ་ཡོད་རེད། གཞུང་ལ་དོགས་པ་ཅིག་དོགས་སློང་ཅིག་ཡོང་འདུག་འདི་གནས་སྟངས་སྟོབས་ཆེན་པོ་ཞིག་རེད། སྟོབས་ཆེན་པོ་ཞིག་རེད། འདི་ནས་ཁོ་རང་ཚོ་རྒྱ་མིའི་ནང་ལོགས་ན། སི་སི་ཕི་གི་ནང་ལོགས་ན་རྙོག་དྲ་འདི་འདྲ་ཡོང་གི་ཡོད་རེད། ཁོ་རང་ཚོ་སི་སི་ཕི་གི་ནང་ལོགས། ཨ་ནི་སི་སི་ཕི་གི་འགོ་ཁྲིད་ཁོ་རང་ཚོ་ནང་ལོགས་དཀའ་ངལ་འཕྲད། འགལ་ཟླ་ཤུགས་ཆེན་པོ་བྱུང་འདུག་བ། གཉིས་པ་ནི་ཁེ་ཕན་ཚོགས་པ་ཁོ་རང་ཚོ་གི་ནང་ལོགས་ནས། སི་སི་ཕི་གི་ནང་ལོགས་ན་ཁེ་ཕན་ཚོགས་པ་ཡོད་རེད། ཁེ་ཕན་ཚོགས་པ་གི་ཡང་དཀའ་ངལ་ཡོང་འདུག་བ། ཁོ་རང་ཚོ་འཆམ་པོ་ཡོང་འདུག་བ། དཀའ་ངལ་རྙོག་དྲ་ཞིག་ཡོང་འདུག་བ། དེ་འདི་ཁོ་རང་ཚོ་འདི་ལབ་དགོས་རེད། ཁེ་ཕན་ཚོགས་པ་ནང་ལོགས་ནས་ར་སི་སི་ཕི་མུ་མཐུད་དུ་གཉེར་དགོས་འདུག་ཅེས་འདི་ལབ་དགོས་རེད། འདི་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ཚོ་ཁེ་ཕན་འདི་སི་སི་ཕི་དང་མཉམ་དུ་བསྡམས་བཞག་པ་རེད། སི་སི་ཕི་ཉམས་ཆག་འགྲོ་ན་ཁོ་རང་ཚོ་ཁེ་བཟང་ཉམས་ཆག་འགྲོ་དགོས་རེད། ཨ་ནི་ད་སི་སི་ཕི་དེ་ཉར་དགོས་ཟེར་མཁན་འདི་ནས་ཡོང་བ་རེད། འདི་ནས་གཞུང་རྒྱ་ནག་མི་མང་ནང་ལོགས་ནས་སི་སི་ཕི་ཁོ་རང་ཅིག་ཁྲིམས་མཐུན་གྱི་གཞུང་ཉར་ཡག་གི་དེ་ཁྲིམས་ཀྱི་མ་རྩ་ལ་དོགས་སློང་བྱས་ནས་དེ་ཤོར་འགྲོ་རེད་བ། སི་སི་ཕི་ཁོ་རང་། ད་མཐའ་མ་དེ་དེར་སི་སི་ཕི་གི་དབུ་ཁྲིད་དེ་ཡོང་ནས། དབུ་ཁྲིད་དེ་དམག་གི་མ་ལག་དེའི་ནང་ལོགས་ནས་ཁོ་དཀའ་ངལ་ཞིག་ཆེན་པོ་ཞིག་འཕྲད་དགོས། སི་སི་ཕི་དམག་མི་གི་སི་སི་ཕི་ངོས་ལེན་མ་བྱེད་རྒྱུ་དེའི་གནས་སྟངས་དེ་ཡོང་དགོས་བ། དམག་གི་ནང་ལོགས་ན་རིགས་གཉིས་ཡོད་རེད། གཅིག་གི་སི་སི་ཕི་ཁྱོན་ནས་དགོས་མེད། ཕྱོགས་གཅིག་གི་སི་སི་ཕི་གི་དམག་གི་ནང་ལོགས་ནས་སི་སི་ཕི་ཡོད་ན། སི་སི་ཕི་དེ་ཡང་དམག་མི་གི་ནང་ལོགས་ནས་མང་གཙོ་ཅན་གྱི་གནས་སྟངས་འོག་ནས་སྣེ་ཁྲིད་དགོས་ཡོད་ཟེར། དམག་གི་ནང་ན་དེ་ཡོང་འདུག་བ། རྒྱ་མིའི་དམག་གི་ནང་ལོགས་ནས། ད་ཁོ་སྐབས་ལས་རབ་དང་རིམ་པ་རྙོག་དྲ་འདི་འདྲ་རབ་དང་རིམ་པ་མང་པོ་ཡོང་གི་ཡོད་རེད། དེ་གི་དཔལ་འབྱོར་གྱི་སྒང་ནས། སི་སི་ཕི་ལྐོག་ཟ་རུལ་སུངས་ཤུགས་ཆེ་ཞིང་། འདི་གཅིག་ནས་སྤྱི་ཚོགས་ནང་ནས་ཡིད་ཆེས་བརླག་བྱས་འདུག་སྤྱི་ཚོགས་གང་ཞིག་ནང་ལ། སྤྱི་ཚོགས་རིག་པ་དང་ང་ཚོས་དེ་ལྟ་དགོས་རེད། སྤྱི་ཚོགས་གང་ཞིག་ནང་དེའི་ནང་ལོགས་ནས་མི་མང་གི་གཞུང་དེ་ག་ཡིད་ཆེས་བརླག་ཚར་ན། དང་པོ་དཔལ་འབྱོར་ལ་ཤུགས་རྐྱེན་འགྲོ་གི་ཡོད་རེད། ད་ད་ལྟ་རྒྱ་ནག་ནས་མི་མང་པོ་གི་ཁང་པ་ཉོ་གི་མི་འདུག་དངུལ་འགྲོ་སོང་གཏོང་གི་མི་འདུག་དངུལ་སོང་འགྲོ་སོང་བཏང་ཚར་ན། མ་འོངས་པ་ན་འཚོ་བ་དཀའ་ངལ་འཕྲད་ཀྱི་རེད། ཡོང་སྒོ་ཡོང་འབབ་མེད་པ་ཆགས་ནས། ཡོང་འབབ་དེ་ལ་ཡིད་ཆེས་མེད་པ་བྱས་ནས། ཨ་ནི་དངུལ་མ་བཏང་བྱས། དངུལ་མ་བཏང་བྱས་བེད་སྤྱོད་མ་བཏང་། དེ་ནས་ཁང་པ་ཚོང་གཞན་པ་ཆ་ཚང་མར་ཉམས་ཆག་འགྲོ། ད་དཀའ་ངལ་འཕྲད། སྔས་མ་ཡིན་ན་ཧྲང་ཧའེ། པེ་ཅིང་། ཀོང་ཀྲོའུ་དུ་བ་ལ། གླ་ཆ་ཟླ་བ་གསུམ་བཞི་སྤྲད་མ་ཐུབ་ཀྱང་དེ་ཁྱོན་ནས་བྱུང་ཡོད་མ་རེད། ད་ལྟ་གླ་ཆ་བརྒྱ་ཆ་གི་30་བཅག་ནས་མི་ཚད། འདིའི་སྒང་དེ་ལ་ཟླ་བ་གསུམ་བཞི་མ་གླ་ཆ་སྤྲད་མི་ཐུབ་མི་འདུག་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་བསྡད་པ་རེད། འཕྲད་ཡོང་གི། དེ་ཕྱི་རྒྱལ་གྱི་ཚོང་གི་སྒང་ནས་རེད། ཚོང་གི་སྒང་ནས་ང་ཚོ་ད་ཁྲོན་ཕུ་གི་ནང་ཡོང་ཁོ་ཆ་རྒྱག་འདུག་ཁོ་ཚོང་ལ་དཀའ་ངལ་ཆེན་པོ་འཕྲད་འདུག་དེ་རྒྱ་ནག་ནང་ཡོད་རྒྱུ་གི་བཟོ་གྲྭ་མང་པོ་ཕྱི་ལོགས་འགྲོ་ཐོན། ཨ་ནི་ཕྱི་ལོགས་གི་དངུལ་ཆ་ཚང་ཕྱི་ལོགས་ཐོན་ཚར་ཐོན་གྱི། དེ་བཞིན་ཁོ་ཚོང་གི་སྒང་ནས་དཀའ་ངལ་འཕྲད། དེ་ནས་བཞི་བ། དཀའ་ངལ་བཞི་བ་དེ་ལས་ཀ་མེད་པ་ཆགས་སོང་། གཞོན་སྐྱེས་བརྒྱ་ཆ་གི་46ལ་ལས་ཀ་ལས་མེད་ཆགས་བསྡད་འདུག་དེ་གཅིག་བྱས། 2024ལོ་གཅིག་པོ་ལ། རྒྱ་ནག་ནས་གཞོན་སྐྱེས་མཐོ་སློབ་ནང་ན་ཡོད་རྒྱུ་གི་གཞོན་སྐྱེས་ཁྲི་24ཡིན་ན་23དེ་འདྲ་ཞིག་རང་ཤི་བརྒྱབ་ཚར་འདུག་ཨོ་དཀའ་ངལ་འཕྲད་བསྡད་པ་རེད། མི་ཚེ་ཚོ་ལ་རྒྱལ་ཁབ་དེའི་ནང་བསྡད་ན་མི་ཚེ་དེ་ལ་ཕྱོགས་ནས་རེ་བ་མཐོང་ཡ་མེད་རྒྱུ་འགྲོ། དེ་འདྲ་གི་གནས་སྟངས་འོག་ནས་ད་སེམས་མེན་ཊལ་སི་ཊེ་ཊི་བརྟན་པོ་མེད་ཙང་རང་ཤི་བརྒྱབ་བཞག་འདུག་ལོ་གཅིག་22ནས་24ཅན་རྐྱང་རྐྱང་རེད། དེ་གཅིག་བྱས། མ་ནང་ནས Raise the second generation's money in overseas. ད་རྒྱ་ནག་ནས་ཁོ་དང་པོ་གསར་བརྗེ་བྱེད་མཁན་གསར་བརྗེ་བ་ཁོ་རང་ཚོ་མི་རབས་གཉིས་པ་དེ་རང་བཞིན་གྱི་ཁོ་ཁེ་བཟང་ཆེན་པོ་ཞིག་གི་གོ་སྐབས་རག་བསྡད་པ་རེད། ཨ་ནི་ཁོ་རང་ཚོ་དེ་རག་བྱས་ནས་གཞུང་གི་དངུལ་བརྒྱ་ཆ་གི་ 80ཐམ་པ་ཕྱི་ལོགས་བཏང་ཚར་འདུག་ལབ་འདུག་ཕྱི་ལོགས་ནང་ལ་ལྷག་མི་འདུག་ཡོད་ས་མ་རེད། ད་དེ་འདྲ་ཞིག་ཆགས་ཡོང་ན་མ་འོངས་པ་ན་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད། ཁོང་ཚོ་དཔལ་འབྱོར་གང་ང་རང་ཚོ་ས་ཆ་གི་གཏེར་ཁ་མང་སྔོག་ཡ་མང་རུ་འགྲོ་བ་ཤེས་ཀྱི་རེད། ང་ཚོ་བོད་པ་ས་ཆ་གི་གཏེར་ཁ་སྔོག་ཡ་དེ་མང་ཤུགས་ཆེ་རུ་ནས་མང་རུ་ཕྱིན་གྱི་རེད། དེ་བརྒྱ་ཆ་100རེད། དེ་ནས་འདིར་ད་ཁྱེད་རང་ཚོ་དེ་མི་ཌལ་ཁི་ལ་སི་བརྒྱ་ཆ་གི་47ནས་50ཐམ་པ། ད་གྲོང་གསེབ་ནང་གྲོང་ཁྱེར་ནང་ལ་རྒྱུ་ཡང་བསྐྱར་ཁྱིམ་ཚང་སྐྱོ་བོ་ཆགས་ཏེ་འདུག 47 or 50% middle class city people turn back to poverty since 2021. འདི་ཉེན་ཁ་ཆེན་པོ་ཞིག་རེད། ཨ་རིར་མཚོན་ན་མི་ཌལ་ཁི་ལ་སི་དེ་ཨི་ཕན་གོ་གི་སྐབས་དེ་ཉེན་ཁ་ཤུགས་ཆེ་ཆགས་འདུག་གོ། ད་འདི་མང་པོ་འདི་འདྲ་ཞིག་ཕྱིར་ར་སྐྱོ་བོ་གནས་སྟངས་དེ་ཆགས་ན་ག་ཚོད་ད་འདི་ཅིག་ཉིན་ནས་2025ཕྱི་ཟླ་9པ་ཚེས་23ནས་རྒྱ་ནག་དཔལ་འབྱོར་ཉམས་ཞིབ་བྱེད་མཁན་མཁས་པ་ཁ་ཤས་ཀྱིས་ད་མི་མང་ནང་ནས་ཡང་བསྐྱར་ཞིང་ལས་ཞིང་བ་དང་འབྲོག་པ་ནང་ནས་ཆ་ཡང་བསྐྱར་བསྡུ་དགོས་འདུག་ཟེར་ནས་དེའི་སྐད་ཆ་དེ་གླེང་ཡོང་འདུག་ཆ་མེད་པ་བཟོ་རྒྱུ་དེ་ཝུན་ཅཱ་པོ་གི་2007གི་ལོ་བཟོ་བ་རེད། ཞིང་བ་དང་འབྲོག་པ་གི་ལག་ནས་གཞུང་གི་ཆ་བསྡུ་གི་མིན་ཟེར་ནས་དཔེ་དེ་གཏན་འཁེལ་བྱས་རེད། ཡིན་ན་ད་ན་ནིང་དུ་བ་ནས་ཡང་བསྐྱར་ཁོང་ཚོ་དཔལ་འབྱོར་དཀའ་ངལ་འཕྲད་ཡོང་ཙམ་པ་ཆ་ཡང་བསྐྱར་བསྡུ་དགོས་འདུག་ལབ་ནས་དེ་ཚིག་དེ་ཡོང་གི་འདུག་བ། དེ་གཅིག་བྱས། ད་ཕར་ནས་དེ་རེད། Both internal and external economic capacity being shut off. ད་ནང་ལོགས་ཡིན་ན་རེད། ཕྱི་གི་དཔལ་འབྱོར་གྱི་གནས་སྟངས་འདི་ཆ་ཚང་ཆི་ཟིག་ག་ལབ་དགོས་རེད། མོ་ཊ་འདྲ་གི་ཁོའི་ཨིན་ཇིན་ནང་དུ་འཁོར་ཡ་མེད་རྒྱུ་དེ་སྐྱོན་ཆེན་པོ་ཤོར་བཞག་པ། དཔལ་འབྱོར་གྱི་སྒང་ནས། དེ་ད་ལྟ་གི་རྒྱ་ནག་གི་གནས་སྟངས་དེ་CCPགི་དོན་དག་མ་རེད། གཞན་པ་མ་རེད། ཁོ་སྤྱི་ཚོགས་ཁོ་རང་སྐྱོན་ཆེན་པོ་ཤོར་བ་བྱས་ནས་སྒྲོམ་གཞི་དང་སྤྱི་ཚོགས་ཀྱི་མ་ལག་གི་སྐྱོན་ཆེན་པོ་ཆགས། གནད་དོན་ཆེན་པོ་ཆགས་ཡོང་གི་རེད་མ་གཏོགས་ད་དེ་སྒང་ན་སུ་ཡོད་པ་དེ་མ་རེད། རྒྱ་ནག་ཁོ་རང་། དེ་དང་པོ་ཞི་ཅིན་ཕིང་གི་ཧམ་པ་འདི་འདྲ་ཞིག་ཚད་རེད་ད། ང་ཁོངས་མི་ནང་གི་2017ལོ་རེད། ང་ཟ་ཁང་ནང་འགྲོ་ནས། ཟ་ཁང་ནང་གི་ཇ་མ་མ་ཆེན་གི་ག་རེ་ལབ་གི་འདུག་འདི་ལབ་གི་འདུག་ཨ། It's time for us to rule the world. དེ་ལབ་གི་འདུག་ཨ། ཇ་མ་རེད་མ་ཆེན་རེད་ད་ཁ་ལག་བཟོ་གི་རེད། ཁྱོད་དེ་འདྲ་ཞིག་ཆེན་པོ་ཞིག་དགོས་ཀྱི་ཡོད་རེད་མ་རེད། རྒྱ་ནག་མི་མང་ནང་ལོགས་ཁོ་བསམ་བློ་གཏོང་སྟངས་དེ་རེད། ད་ང་ཚོ་གི་འཛམ་གླིང་ལ་དབང་བསྒྱུར་ཡག་གི་དུས་སླེབས་བསྡད་ཤག་དེ་ཁོ་དུས་ལ་བབས་ད། ཨ་ནི་སྒང་ནས་ཁོ་བསམ་བློ་འདི་འཁོར་འདི་བྱས། འདི་ད་ལོ་འདི་ཚོའི་ནང་ས་གི་འགྲོ་བ་མ་ར་ས་གི་འོང་འགྲོ་བ། འདི་ནི་current problem with the military system. ད་འདི་དམག་གི་ནང་འདིར་ངས་བཅར་འདྲི་མི་རྒྱག་ཟེར། ད་ཚང་མ་འགྲེལ་བཤད་དེ་རྒྱག་ཡོད། འདིའི་ནང་ལོགས་ན་དམག་གི་ནང་ལོགས་ནས་CCPདགོས་ཀྱི་ཡོད། CCPདགོས་ཀྱི་ཡོད་ན་ཡིན་ན་ཡང་དམག་གི་ནང་ལོགས་ཀྱི་CCPདེ་དམངས་གཙོ་ཅན་གྱི་CCPགི་ལག་ལེན་འགྲོ་དགོས་ཡོད་ཟེར་ནས་འདིའི་བཤད་མཁན་དེ་དང་པོ་གི་དེ་ལིའུ་ཧྲོ་ཆི་ལབ་ཡ་ཞིག་ཡོད་རེད། རྒྱ་མི་གི་དེ་མའོ་གི་སྐབས་དེ་ཁོང་འདྲ་བོ་ཡོད་རྒྱུ་དེ་འདྲ་གི་མི་སྐད་གྲགས་ཅན་ཞིག་ཡོད་རེད། ཁོ་གི་བུ་རེད། ཁོ་གི་བུ་རེད། ཁོ་གི་ཞི་ཅིན་ཕིང་ལ་རྒྱབ་སྐྱོར་བྱས་ནས་ཞི་ཅིན་ཕིང་གི་དམག་གི་དབང་ཆ་ར་དང་མ་ཆབ་སྲིད་ཀྱི་དབང་ཆ་དེ་གསུམ་བྱས་ལས་ཀ་དཀའ་ལས་ཞེ་པོ་རྒྱག་རེད། རྒྱག་རེད། རྗེས་ནས་ཞི་ཅིན་ཕིང་གི་དབང་ཆ་སླེབས་དུས་རྗེས་ནས་ཁོ་ཕུད་བཞག་འདུག་ད་ད་ལྟ་ཁོ་ཡང་བསྐྱར་ལོག་བྱས་ཏེ་ཡོང་གི་འདུག་ད་འདི་རེད། དམག་གི་ནང་ལོགས་ནས་ཁྱོད་རང་ཚོ་དེ་ཨ། དང་པ་རྙིང་པ་ཡིན་ན་རྒྱ་ནག་གི་དམག་གི་དཔུང་སྡེ་གི་གནས་སྟངས་འདི་འདྲ་ཞིག་རེད། ཅུན་ཆུས་དེ་དམག་སྡེ་བརྒྱད་ཡོད་རེད། འདི་འདྲ་ཞིག་རེད། དང་པོ་ལོ་2015བར་དུ་འདི་འདྲ་གི་གནས་སྟངས་གི་བསྡད། 2015་16ནས་ཞི་ཅིན་ཕིང་གི་རི་ཕོརམ་བྱས་ནས་དམག་སྡེ་ཆེན་པོ་ལྔ་གི་བཟོ་རེད། དམག་སྡེ་ཆེན་པོ་ལྔ་གི་བཟོ་བྱ་རྒྱུ་འདིའི་ནང་ནས་ནུབ་ཕྱོགས་ཀྱི་མངའ་སྡེ་འདིའི་དམག་སྡེ་འདིའི་ནང་ལ་ང་ཚོ་བོད་པ་གི་ས་ཆ་ལ་ཤིན་ཅང་ཆ་ཚང་འདིའི་འོག་ན་ཡོད་རེད། འདི་གི་ལྟེ་གནས་དེ་ཁྲིན་ཏུའུ་ན་ཡོད་རེད། ཅང་ཅང་ཟེར་དེ་ཡང་ད་ངས་འདི་ལབ་དགོས་པའི་རྒྱུ་མཚན་ཞིག་ཡོད་རེད། རྒྱུ་མཚན་ག་རེ་ཆགས་ཟེར་ན། སྐད་དེ་རྒྱ་ནག་བོད་ལུགས་ནས་འཐོར་ནས་རྒྱལ་ཁབ་གསུམ་གི་འགྲོ་གི་ཡིན་ཟེར། 魏蜀吴 ཟེར་ནས་གསུམ་བཤད་གི་འདུག་གསུམ་ཆགས་ན་蜀国 ཟེར་བའི་ལབ་ཡ་དེ་སི་ཁྲོན་རེད། འདི་དམག་སྡེ་དེ་འདི་ལ་ད་འདི་ཤིན་ཅང་དུ་བྱས་པ་ཆ་ཚང་འདི་འོག་ན་ཡོད་རེད། གལ་ཏེ་ང་ཚོས་ག་རེ་བྱེད་ཀྱི་ཡིན་པས་དེ་ཡོད་དེ། དམག་སྡེ་འདི་ནུབ་ཕྱོགས་ཀྱི་མངའ་སྡེ་ཡིན། དམག་གི་མངའ་སྡེ་འདི་ཆགས་ཏེ་བཞག་ཨ་ནི་རྒྱལ་ཁབ་ནི་རྒྱལ་ཁབ་གསུམ་གྱི་བརྗོད་བྱ་ན་ང་ཚོ་འདི་ཁོ་ཚོ་དམག་ནུབ་ཕྱོགས་ཀྱི་དམག་སྡེ་འདི་蜀国 ཁ་ནང་འདུག་蜀国 ལབ་ཡ་དེ་ད་ལྟ་གི་སི་ཁྲོན་ལབ་རྒྱུ་དེ་རེད། འདི་ཡོང་ད་རྒྱ་གར་གྱི་དམག་ས་མཚམས་དང་བཅས་པ་བོད་ཀྱི་ས་ཆ་ཆ་ཚང་འདི་འོག་ན་ཡོད་རེད། འདི་གི་ཤུགས་རྐྱེན་འོག་ལ་འགྲོ་བ་རེད། ད་མ་འོངས་པ་ན་ང་ཚོས་བོད་པ་གི་བོད་དོན་འདི་ག་རེ་བྱེད་གི་སུ་ལ་བྱེད་གི་རེད། འོན་ཀྱང་རྒྱལ་ཁབ་གསུམ་གི་འཐོར་སོང་ན་ང་ཚོ་གི་བོད་དོན་འདི་སུ་དང་མཉམ་དུ་བྱེད་དགོས་གི་རེད། འདི་དོགས་གཞི་ཆེན་པོ་ཞིག་འདུག་བསམ་གི་འདུག་དཀའ་ངལ་ཅན། ད་ང་ཚོ་འདི་ན་ཅིག་ནམ་རྒྱུན་ང་འདི་དོ་སྣང་ཅི་ཐོག་དོ་སྣང་དེ་ར་བྱེད་གི་མེད། ང་ཚོ་ཅིག་ག་ལབ་པ། དབུ་མ་རང་བཙན་ཨ་ནི་དེ་འདྲ་ཅིག་རྩོད་པ་རང་མང་པོ་བྱེད་གི་འདུག་ཨ། གལ་ཏེ་དཔེ་མཚོན་གྱི་ན་རྒྱ་ནག་རྒྱལ་ཁབ་གསུམ་གི་ལོག་སོང་ན། དབུ་མ་རང་བཙན་ཅན་པོ་གི་ལས་ཀ་ག་རེ་བྱེད་གི། དབུ་མ་ཅན་པོ་གི་ག་རེ་བྱེད་གི། རང་བཙན་ཅན་པོ་གི་ག་རེ་བྱེད་གི། ངའི་དྲི་བ་དེ་རེད། སུ་དང་མཉམ་དུ་དབུ་མ་བྱེད་གི། སུ་དང་མཉམ་དུ་རང་བཙན་རྩོད་གི་ཡིན་པས། ད་ཕྱི་འབྲེལ་གྱི་ལས་ཁུངས། ཕྱི་འབྲེལ་གྱི། དེ་ཕྱི་འབྲེལ་གྱི་ལས་ཁུངས་དེ་ལ་ཁོ་སྲིད་ཇུས་སྒང་ནས་ད་ཁོ་གི་ལག་ལེན་བྱེད་གི་ཡོད་རྒྱུ་དེ་ལ་རྒྱལ་སྤྱི་གི་ཁོ་གི་མངོན་སུམ་གྱི་གནས་སྟངས་དེ་གཉིས་ཀྱི་བར་ན་རྙོག་དྲ་ཆེན་པོ་ཞིག་ཡོད་རེད། ཁོ་གི་དེ་ལྟར་འགྲོ་ཐུབ་ཀྱི་ཡོད་མ་རེད་ད། དེ་གཅིག་འདི་རེད། ད་དེ་ནང་ནས་རྒྱ་ནག་གི་དཀའ་ངལ་ག་རེ་འཕྲད་དགོས་ཟེར་ན། རྒྱལ་སྤྱི་གི་མང་གཙོ་ཅན་གྱི་སིས་ཊམ་དེ་ནང་འགྲོ་གི་ཡིན་པས་མུ་མཐུད་དུ་ཁོ་མུ་ནི་སི་ནང་བསྡད་ཀྱི་ཡིན། ཁོ་མུ་ནི་སི་བསྡད་ན་མུ་མཐུད་དུ་འགྲོ་ས་ཅང་ཡོད་མ་རེད། ཁོ་འདི་ཡིན་གཅིག་མིན་གཅིག་ཕྱི་འབྲེལ་གྱི་སྲིད་ཇུས་ནང་ན་ཡོང་དགོས་འདུག་འདི་ཡོང་དུས་ཙམ་པ་ཁོ་དཀའ་ངལ་དེ་ནང་ནས་འཕྲད་འགྲོ་གི་འདུག་ད་ཁྱོད་ཚོ་དེ་དང་འདི་འདིར་ཡིག་ཆ་ཞིག་སླེབས་ཏེ་འདུག་ཨ། 25ལོ་གི་སྤྱི་ཟླ་11པའི་ཚེས་1ནས་བཟུང་སྟེ་ལྷ་ས་ནས་དགེ་རྒན་ཚོ་གི་ཕོགས་འདི་འདྲ་ཞིག་རེད་ད། སྒོར་མོ་རྒྱ་སྒོར་2360ཐམ་པ་རེད་འདུག་དཔལ་འབྱོར་གྱི་གནས་སྟངས་འདི་འདྲ་ཆགས་བསྡད་པ་རེད། ལྷག་དོན་དུ་ང་ཚོ་བོད་པ་གི་ས་ཆ་མཚོན་གྱི་ན་མྱོང་བ་ཆགས་ཡོང་འདུག་ཨ། དེ་ནས་འདིར་ད་ཁྱེད་རང་ཚོ་དེ་རེད་འདི། དཔལ་འབྱོར་གྱི་སྒང་ནས་སུ་གི་དཔལ་འབྱོར་གྱི་བརྒྱ་ཆ་སུ་གི་སུམ་འདི་འདུག་ལབ་ན་འདི་རེད། མྱི་བརྒྱ་ཆ་གི་0.33%འདི་གི་དཔལ་འབྱོར་གྱི་དངུལ་གྱི་བརྒྱ་ཆ་གི་67བཟུང་བཞག་འདུག་རྒྱ་ནང་ནས། བརྒྱ་ཆ་གི་10ཐམ་པ་མྱི་10ཐམ་པ་འདི་གི་བརྒྱ་ཆ་དཔལ་འབྱོར་གྱི་བརྒྱ་ཆ་གི་23ཆགས་འདུག་བརྒྱ་ཆ་གི་90ཐམ་པ་དངུལ་གྱི་བརྒྱ་ཆ་གི་10ཐམ་པ་འདི་ལྷག་མི་འདུག་མི་མང་ཞེ་པོ་སྐྱོ་ཆགས་འདུག་ད། དཔལ་འབྱོར་གྱི་གནས་སྟངས་འདི་འདྲ་ཞིག་གི་འོག་ནས་ཁོ་གཞུང་འདི་མུ་མཐུད་དེ་བསྡད་ཐུབ་མ་རེད། ད་ཁ་སང་དེ་རིང་ཨི་རན་དེ་ད། ཨི་རན་གྱི་སོང་ནས་ཁྱོན་ནས་ཁོ་ཁ་ཆེའི་ཆོས་ལུགས་ཀྱི་རྒྱལ་ཁབ་ཁོ་རང་བྱེད་གི་མིན་དེ་ནས་མི་མང་དེ་ལ་རེ་ཧོང་ཏོ། དེ་འདིའི་གནས་སྟངས་དེ་དཔེ་ཞེ་པོ་ཚབས་ཆེ་རེད་ཤག་ད་འདི་ལ་ངས་བསམ་བློ་དེ་གཏོང་དགོས་རེད་ད། རེ་བ་དེ་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་སྐུ་བཞུགས་བསྡད་དུས་རྒྱ་ནག་སྦོ་ལུག་དགོས་ཟེར་ནས། སྐྱབས་མགོན་རིན་པོ་ཆེ་སྐུ་བཞུགས་བསྡད་དུས་སྐབས་དེ་ལ་རྒྱ་ནག་སྦོ་ལུག་ན། འདི་ང་ཚོ་ཞེ་པོ་ཁེ་བཟང་ཆེན་པོ་འདུག་བ། གལ་ཏེ་ཁོང་མ་བཞུགས་ན་ཕྱི་ནང་གཉིས་ཀ་ལ་དཀའ་ངལ་འཕྲད་གི་རེད། རྒྱ་ཁོ་རང་དཀའ་ངལ་འཕྲད་གི་རེད། ང་ཚོ་དཀའ་ངལ་འཕྲད་གི་རེད།